ད་ཁ་སང་ས་བཅད་དེ་ཐ་དད་སྣང་བཅས་ཐོག་མ་བདག་ནི་ག་རེ་རང་བཞིན་གྱིས་གྲུབ་པ་དགག་དགོས་པ་བསྟན་པ་ཟེར་ཞིང་། དེ་ལས་བཤད་དེ་ཡིན་པ། ད་དེའི་སྐབས་སུ་ད་ཐ་དད་ཟེར་ན་ད་འཁོར་བའི་གི་དཀའ་ངལ་ནས། འཁོར་བའི་གི་སྐྱེ་རྒ་ན་འཆིའི་དཀའ་ངལ་དེ་ལས་ཐར་ཏེ། གཏན་དུ་བདེ་སྐྱིད་ཀྱི་ནི་བདེན་དངོས་ཀྱི་རྣམ་གྲོལ་དོན་དུ་གཉེར་བའི་སྐྱེས་བུ་དེ་གི་ཨ་ནི་ཐོག་མ་དེ་བདག་རང་བཞིན་གྱིས་གྲུབ་པ་བཀག་དགོས་ཀྱི་རེད་ཟེར། ད་དེ་བཀག་དགོས་སྟངས་དེ་ཁ་ཚུར་བཤད་དེ་ཡིན་པ། ད་ང་ཚོ་དེའི་སྐབས་སུ་ད། འཁོར་བའི་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་ཐར་ཏེ་གཏན་དུ་བདེ་བའི་ཐར་པ་ཐོབ་པ་ལ། གང་འཁོར་བའི་གི་དཀའ་ངལ་ལས་ཐར་འདོད་བྱེད་དགོས་འདུག་འཁོར་བའི་དཀའ་ངལ་ལས་ཐར་འདོད་བྱེད་རིང་ལ་ནི་འཁོར་བ་ཟེར་དེ་ཞིག་དེ་ག་འདྲ་ན་ཞིག་བཞག་གི་ན་བསམ་བསམ། ཨ་ནི་འཁོར་བ་ངོས་འཛིན་སྟངས་དེ། དེ་ཁ་ཚུར་བཤད་དེ་ཡོད་དེ་རེད་ད། རེད་བ། ད་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་བ་དེ། སྤྱིར་བཏང་ང་རང་འཁོར་བ་ཟེར་དེ་ཞིག་དེ། ད་ངས་ག་ཚོད་ཅིག་འཛིན་དགོས་ཀྱི་ཡོད་མེད་དེ་ང་རང་གི་བློ་ལ་ཐག་ཆོད་པ་ཞིག་དང་གོ་བ་བདེ་སིང་བ་ཞིག་ད་ལྟའི་ཆ་ལ་ང་བློ་ངོ་ལ་ཡག་པོ་ཞིག་སོ་སོའི་བློ་ལ་འཆར་སྣང་མེད་ལ། བློ་ལ་འཆར་སྣང་མེད་ཙང་དེ་ནི་མི་ལ་ཕར་ར་སྤྲད་སྟངས་དེ་དཔེ་དག་པོ་ཅིག་སྤྲད་ཤེས་ཀྱི་མ་རེད་བ། ཡིན་ན་ཡང་ད་ང་དེའི་སྐོར་ལ་གང་ལ་གང་འཚམ་ཞིག་བསམ་བློ་གཏོང་མྱོང་། རེད་བ། དེ་གཏང་དགོས་ཀྱི་འདུག་བ། དེ་ཁ་ནང་དུ་ཤོར་བསམ་བློ་མ་གཏོང་ན། ང་ཚོ་དུ་བསམ་བློ་གཏོང་དེ་རིང་ལ་རིགས་གཅིག་གི་གཞི་འཁོར་བ་དང་བྲལ་བའི་བྲལ་བ་རེད་ཡིན་ན་ཟེར་གྱི་ཡང་ང་ཚོ་གཅིག་བྲལ་བའི་སྤྱི་ཚོགས་ནང་ལ་གཅིག་སྐད་ཆ་དེ་རང་ན་བཤད་དེ་མང་པོ་འདུག་བ། གཞི་འཁོར་བ་དང་བྲལ་བའི་བྲལ་བ་རེད་ཟེར་རེད། གཞི་འཁོར་བ་ཟེར་དེ་རེད་ན་ཅི། ཁྱིམ་པ་མི་ནག་གི་དེ་ནི་ཅི། མི་ཚང་གི་ཅི། ཁྱིམ་པ་ན་ག་རེ་མི་དེ་ཅི་ཟེར་གི་རེད། འོ་ཡ་ཅི་ཁང་ས་གཞི་ནང་བཞིན་དང་ཁྱིམ་ཚང་ནང་བཞིན་ལ་ཕ། ཨ་ནི་ཕ་གི་འཁོར་དེ་རེད་ལ་ཅི་འཁོར་བ་ནང་བཞིན་སོ་ནང་བཞིན། དེ་ལས་ཚིག་བྲལ་དེ་ཅི་ང་ཚོ་བྲལ་བའི་སྤྱི་ཚོགས་ནང་རབ་ཏུ་བྱུང་རེད་ན་ཅི་གཞི་འཁོར་བ་དང་བྲལ་ས་ཡོད་སོ་ནང་བཞིན་སོ་ནི་ཅི་འཁོར་ཤིང་ག་མི་དེ་དག་བློ་ངོ་ནང་འཁོར་བ་ཟེར་རེད་ཅི་ནང་ན་འཁོར་དེ་ཤེས། དེ་ལ་ཡང་ང་ཚོ་འཁོར་བ་ཟེར་དེ་ཡ་དེ། ཁམས་གསུམ་འཁོར་བ་ཟེར་གྱི་ལབ་ཡིན་དེ་ལ་ཡང་ང་ཚོ་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་གསུམ་པོ་དེ། ཨ་ནི་འཁོར་བ་མིན་འགྲོ་བསམ་བསམ་ན་དེ་ལ་སྣང་བ་སྐྱེ་སྲིད་ད། ང་ཚོ་འཁོར་བའི་གནས་ལ་ད་འཁྱམས་བསྡད་ཡོད་རེད། ང་ཚོ་འཁོར་བ་ལ་འཁྱམས་བསྡད་ཡོད་རེད། ངས་ཐོག་མ་ནས་ད་ལྟའི་བར་དུ་འཁོར་བ་ལ་འཁྱམས་བསྡད་རེད་ཟེར་རེད། ག་བ་འཁྱམས་རེད་ཟེར་ན། ཁམས་གསུམ་འཁོར་བ་ལ་འཁྱམས་རེད་ཟེར་རེད་ན། ཨ་ནི་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཁམས་གསུམ་པོ་དེ་འཁོར་བ་མིན་འགྲོ་བསམ་བསམ་ན་སྣང་བ་སྐྱེ་ཡོང་གི་འདུག་ཨ་ནི་སྐབས་སྐབས་ལ་སོ་སོ་ལ་སྣང་བ་དེ་ཡོང་གི་འདུག་དེ་མི་གཞན་པ་ལ་ཡང་དེ་ཕལ་ཆེར་སྣང་བ་སྐྱེ་སྲིད་པ་དེ་རེད། དེ་འདྲ་ཡིན་ཙང་དེ་ནི་བླ་མ་རྗེ་བཙུན་པའི་རྟེན་འབྲེལ་ཤེས་ལྡན་གྱི་ནང་ལོགས་ལ་འཁོར་བ་ཟེར་གྱི་དེ་རྒྱུད་ཀྱིས་བསྡུས་ཀྱི་རེད་གསུངས་འདུག་བ། ང་ཚོ་ཀུན་ནས་ཉོན་མོངས་ཆོས་ཅན་རྟེན་འབྲེལ་གྱི་མཚན་ཉིད་བཞག་རེད་ལ། ཨ་ནི་རང་གི་རྒྱུད་སྐྱེ་བའི་སྐྱེ་སྲིད་ལས་བྱུང་ཞིང་སྡུག་ཀུན་གོ་རིམ་དུ་སྐྱེ་བའི་འཁོར་བ་ཟེར་དེ་ནི། ཀུན་ནས་ཉོན་མོངས་ཆོས་ཅན་རྟེན་འབྲེལ་གྱི་མཚན་ཉིད་ཟེར་དུས་འཁོར་བ་སྨིན་རེད་བ། དེ་སྨིན་གྱི་ཡ་རྒྱུ་མཚན་ཅི་རེད་ཟེར་ན་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་ཅི། རང་གི་རྒྱུད་སྐྱེ་བའི་སྐྱེ་སྲིད་ནས་བྱུང་རེད། སྡུག་ཀུན་གོ་རིམ་གྱི་བསྡུས་བསྡད་ཡོད་རེད། ད་ཁོ་བཀག་ཡག་གི་ཆེད་དུ་འཁོར་བ་ཟེར་སྨིན་རེད། རྒྱུ་མཚན་ཅི་རེད་ཟེར་ན་འཁོར་བ་ཟེར་གྱི་དེ་ལ་རྒྱུད་ཀྱིས་བསྡུས་ཀྱི་རེད། མ་དག་པའི་སྣོད་ཀྱི་འཇིག་རྟེན་རྒྱུད་ཀྱིས་བསྡུས་མེད་ཡོད་ཙང་། ཨ་ནི་དེ་རེད་ཟེར་ནས། ད་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་པོའི་རྟེན་འབྲེལ་ཤེས་ལྡན་ནང་ལ་གསལ་པོ་གསུངས་འདུག་བ། དེ་འདྲ་ཡིན་ཙང་འཁོར་བ་ཟེར་དེ་བཞིན་དེ་ལ་རྒྱུད་ཀྱིས་བསྡུས་དགོས་པ་བཞིན་དེ་གསུངས་འདུག་བ། དེ་ཡིན་ཙང་ང་ཚོ་ཁམས་གསུམ་དེ་ཁམས་གསུམ་དེ་འཁོར་བའི་གནས་མ་གཏོགས་འཁོར་བ་མིན་པ་དེ། དེ་ལས་གསལ་པོ་ནང་གཅིག་བསྟན་རེད་བ། ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་པོ་དེ་འཁོར་བའི་གི་གནས་མ་གཏོགས་འཁོར་ས་གི་གནས་དེ་མ་གཏོགས་འཁོར་བ་ཁོ་རང་རེད་མེད་པ་དེ་དེ་ལས་ངོ་སྤྲོད་གནང་ཚར་འདུག་བ། ད་ང་ཚོ་ཏོག་ཙམ་གསུངས་རེད། ཨ་ནི་ད་ལྟའི་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་དེ། ང་ཚོ་ད་ལྟ་སོ་སོ་གི་རང་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་ཞིག་གི་རེད། ད་ལྟའི་སོ་སོ་ཤ་རུས་གདོས་བཅས་ཀྱི་གཟུགས་ཀྱི་ཕུང་པོ་དང་། དེ་ནས་དེ་ལ་བརྟེན་ཏེ་ཡོད་གི་ནི་ཚོར་བ་ཕུང་པོ་ལ་སོགས་པའི་གི་ཕུང་པོ་ལྔ་དེ། ད་ལྟའི་སོ་སོ་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་དེ་དེ་འཁོར་བ་རེད། ད་མང་པོ་ཞིག་གིས་དེ་ལ་ངོས་འཛིན་བཟོ་གི་ཡོད་རེད། དེ་ལ་ངོས་འཛིན་བཟོ་བ་མ་ཟད་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་པོའི་རྟེན་འབྲེལ་ཤེས་ལྡན་ནང་ལོགས་ལ། ཨ་ནི་ད་ལྟའི་རྣམ་སྨིན་གྱི་ཕུང་པོ་ལྔ་པོ་དེ་རེད་བ། ཨ་ནི་འཁོར་བ་ལ་ངོས་འཛིན་གནང་འདུག་བ། རྟེན་འབྲེལ་ཡན་ལག་12་པོ་ཆ་ཚང་འཁོར་བ་ལ་ངོས་འཛིན་གནང་འདུག་བ། རེད་བ། བྱས་ཙང་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཟེར་དུས་ཀྱི་དེ་ལ་མ། ཀུན་ནས་ཉོན་མོངས་ཆོས་ཅན་རྟེན་འབྲེལ་དེ་ལ་མ་ནང་གསེས་དབྱེ་གི་རེད། རྟེན་འབྲེལ་ཡན་ལག་12་ཕྱེ་རེད་བ། ཀུན་ནས་ཉོན་མོངས་ཆོས་ཅན་རྟེན་འབྲེལ་དེ་ལ་མ་དབྱེ་ཡིན་དེ་ལ་རྟེན་འབྲེལ་ཡན་ལག་12་ཕྱེ་ནས་རྟེན་འབྲེལ་ཡན་ལག་12་པོ་ཆ་ཚང་པ་དེ་འཁོར་བ་ཡིན་གསུངས་འདུག་བ་དེ། རྗེ་བཙུན། རེད་བ། ད་རྟེན་འབྲེལ་ཡན་ལག་12་པོ་དེ་ཆ་ཚང་པ་དེ་འཁོར་བ་ཡིན་ཟེར་གསུངས་ཡིན་དུས་ལ་ད་ང་ཚོ་དུ་ཞེས་སི་བསམ་བློ་དང་ཞིབ་འཇུག་བྱེད་ཀྱི་རེད། དེ་ནས་མཁས་པ་ཁག་ཅིག་གིས་ཨ་ནི་རང་རྒྱུ་དེ་རང་གི་རྒྱུ་ལས་དང་ཉོན་མོངས་པའི་དབང་གིས་བྱུང་། རེད་བ། རྟེན་གྱི་གང་ཟག་འཁོར་བའི་རྒྱུ་གྱིས་བསྡུས་པའི་ངོ་བོ་སྡུག་བདེན་ཡིན། དེ་རིང་ཁྱེད་ཀྱིས་སྲིད་བསྟན་ན་བཞིན་འཁོར་བའི་དོན་རེད་ཟེར། དེ་བཞག་མཁན་མང་པོ་འདུག་བ་ད། ངས་ཀྱི་བླ་མའི་གོང་མའི་གི་ཞལ་རྒྱུན་ལ་ཡོད་ས་རེད་དེ། ད་དེ་རིང་སང་ཉིན་ང་ཚོ་ཕྱི་རོལ་ནང་ལ་ང་ཚོ་འཁོར་བ་ཟེར་གྱི་དེ་ལ་རིགས་པས་ཐག་བཅད་ཡོད་དེ་ལ་འཁོར་བ་ཡིན་དང་མ་ཡིན་གྱི་ཐག་བཅད་ཡོད་དེ་ལ་ད་དེ་འདྲའི་གི་ཁྱེད་ཀྱིས་སྲིད་བསྟན་དེ་འཁོར་བ་རེད་ཟེར་མཁན་ད་མང་པོ་ཡོད་རེད་བ། དེ་ཟེར་གི་ཡ་དེ་ཐུགས་ཁག་ཡི་བལྟས་ཚེ་ཡོད་མ་རེད། རྟེན་འབྲེལ་ཡན་ལག་12་ཆ་ཚང་འཁོར་བ་ཡིན་ཟེར་གི་དེ་ལ་ད་ང་ཚོ་འཁོར་བའི་རྒྱུ་གྱིས་བསྡུས་ཡ་གི། ཨ་ནི་ཅི། ཟག་བཅས་ཉེར་ལེན་གཅིག་གི་སྡུག་བསྔལ་བདེན་པ་བཞི་ལ་འཁོར་བ་མ་ཡིན་པའི་གི་ཆོས་ཅན་ཚུལ་གྱི་ནི་ཁ་བོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཡན་ལག་12་པོ་ཆ་ཚང་འཁོར་བ་ཡིན་ཟེར་ས་རེད། ད་ཡན་ལག་12་འཁོར་བ་སྒྲུབ་གི་རེད། ཕྱོགས་གཅིག་ནས་ཡན་ལག་12་འཁོར་བ་སྒྲུབ་གི་རེད། ཕྱོགས་གཞན་ཞིག་ནས་ཨ་ནི་འཁོར་བའི་རྒྱུ་གྱིས་ཟག་བཅས་ཉེ་བར་ལེན་པའི་སྡུག་བདེན་བཞི་ཡིན་ལ་འཁོར་བ་མ་ཡིན་གྱི་ཞིག་བཞག་དགོས་ཡིན་ན་དེ་དབྱེ་འབྱེད་བཏང་ཡང་ཁག་པོ་ཆགས་ཀྱི་ཡོད་ཙང་། ཨ་ནི། ད། རང་རྒྱུ་ལས་དང་ཉོན་མོངས་པའི་དབང་གིས་བྱུང་། རྟེན་གྱི་ཁྱད་པར་འཁོར་བའི་རྒྱུ་ལ་བསྡུས། འཁོར་བའི་རྒྱུ་ལ་བསྡུས་ཟེར་དེ་ཡོད་དེ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ། འཁོར་བ་མ་རེད་ཟེར་གྱི་ཡོད་རེད་བ། སྤྱིར་བཏང་དེ་ལ་མཁས་པའི་བཞེད་ཚུལ་གཉིས་འདུག་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ལྟར་ན་ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་འཁོར་བ་ཡིན་གསུངས་ཀྱི་འདུག་རེད་བ། ད་ང་ཚོ་བླ་མ་རྗེ་བཙུན་པས་ཨ་ནི་རྟེན་འབྲེལ་ཡན་ལག་ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་འཁོར་བ་མ་རེད། ག་རེ་ཟེར་ན་ཁོས་འཁོར་བ་སྤངས་ཚར་རེད་ཟེར། དགྲ་བཅོམ་པ་འཁོར་བ་ལས་གྲོལ་ཚར་རེད་བ། དགྲ་བཅོམ་པ་འཁོར་བ་ལས་གྲོལ་ཚར་ཡིན་ཙང་དགྲ་བཅོམ་པས་འཁོར་བ་སྤངས་ཚར་རེད་བ། དགྲ་བཅོམ་པ་འཁོར་བ་ལས་གྲོལ་འཁོར་བ་སྤངས་ཚར་ཡིན་ཙང་དགྲ་བཅོམ་པའི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་འཁོར་བ་མ་རེད་ཟེར་རྗེ་བཙུན་གྱིས་ཐག་བཅད་རེད་བ་ད། བྱས་ཙང་འཁོར་བའི་རྒྱུ་གྱིས་བསྡུས་ཟེར་དེ་ཡོད་དེ་གི་དེ་བཀག་ཡག་གི་ཆེད་དུ་ནི་འཁོར་བའི་རྒྱུ་གྱིས་བསྡུས་ཟེར་ལབ་ར། ད་ཁོ་རང་ངོ་བོ་དེ་དེ་ཡིན་ཡ། སྤྱིར་བཏང་དེ་ལ་མཁས་པའི་བཞེད་སྲོལ་གཉིས་འདུག་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ལྟར་ན་ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་གཟུགས་ཕུང་དེ་འཁོར་བ་ཡིན་གསུངས་འདུག་ད་དེ་འདྲའི་བཟོ་ཡིན་ཙང་ཨ་ནི། འདང་རྒྱག་ཡིན་དེ་ལ། དེ་ནི་ལས་དང་ཉོན་མོངས་དབང་གིས་བྱུང་ཞིང་འཁོར་བའི་རྒྱུ་གྱིས་བསྡུས་པའི་སྡུག་བདེན་དེ་འཁོར་བའི་དོན་ཡིན་ཟེར་མཁན་མང་པོ་ཞིག་འདུག་ད་ང་རང་དེ་ལ་བསམ་བློ་གཏོང་ཡིན་དེ་ལ། སྔོན་མ་ནས་ད་ལྟའི་བར་དུ། དེ་འཁོར་བའི་གི་ངོ་བོ་བཞག་སྟངས་དེ་ང་རང་བློ་ལ་ཕྱིན་ནས་ཚང་པོ་དང་བདེན་པོ་ཡོད་མ་རེད་ད། འཁོར་བའི་གི་ངོ་བོ་དང་དོན་ད་ལྟ་བཞག་ཡ་དེ་ང་རང་བློ་ལ་རན་པོ་མི་འདུག་ལ་ཚང་པོ་ཡང་མི་འདུག་མ་ཚད་དེ་འཁོར་བའི་གི་དོན་བཞག་ན་གོ་རྒྱུ་ཡང་ཞེ་དྲག་ཞིག་ཚོགས་མི་འདུག་ད་ངས་སྐད་ཆ་ག་རེ་བཤད་གི་འདུག་གཅིག་རེད། གཉིས་ནས་ད་ལྟའི་ང་ཚོ་གི་འདི་ཤ་རུས་འདི་གཅིག་གི་རྐང་པ་དང་ལག་པ་ནས་ཀྱི་དཔེར་ན་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པ་ལས་ང་ཚོ་གཟུགས་ཀྱི་རགས་པ་ཚིག་ད་ལྟའི་མཐོང་ཆོས་སུ་ཡོད་དེ་ཡག་གི་མགོ་ནས་རྐང་པའི་བར་དུ་ཤ་ཁྲག་ཤ་རུས་འདི་གཅིག་གི་ཕུང་པོ་འགའ་ལས་འདི་མེ་སྲེག་བཏང་རྒྱུ་ཡོད་བ། འདི་ལ་དཔྱད་དུ་བཟོ་རྒྱུ་ཡོད་བ། ཚེ་འདི་ཡི་རྣམ་ཤེས་དང་ཕུང་པོ་ཁ་བྲལ་འགྲོ་དུས། ཨ་ནི་ཁོ་ཚེ་འདི་ལ་ཨ་ནི་བེམ་པོའི་གཟུགས་ལ་བསྡད་དེ་ངེས་འགའ་ལས་འདི། དཔེར་ན་མགོ་དང་རྐང་པ་ལག་པ་འདི། དེ་ནས་ཁོག་པའི་ནང་ལོགས་ལ་དེ་ནས་ང་ཚོ་སྙིང་དང་གློ་བ་ལ་སོགས་པའི་མང་པོ་ཡོད་རེད། འདིའི་རིགས་སུ་གཏོགས་པ་འདི། ད་ད་ལྟ་གི་ཁྱད་ཆོས་དེ་ཚོ་ར་གོ། རང་རྒྱུ་ལས་དང་ཉོན་མོངས་དབང་གིས་བྱུང་རེད། འཁོར་བའི་རྒྱུ་གྱིས་བསྡུས་ཡས་རེད། སྡུག་བདེན་རེད། འདི་འཁོར་བ་རེད་ཟེར་གི་ཡོད་ར། འདི་འཁོར་བ་ཡིན་ཟེར་ཡིན་དེ་ལ། དེ་ཁྱད་མཚར་ཞེ་པོ་ཞིག་འདུག་ག་རེ་ཟེར་ན། འདི་ཕུང་པོ་ད་ལྟ་བཤད་དེ་ཕུང་པོ་འདི་ཚེ་འདི་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པ་ལས་དང་པོ་ཚེ་གྲུབ་རེད། དང་པོ་ཆགས་རེད། ཕ་མ་གཉིས་ཁུ་ཁྲག་ལས་གསར་དུ་ཕུང་པོ་ཁུ་ཁྲག་འདུས་པ་ལ་འགོ་ཚུགས་ནས་དེ་ཁོ་ཚེ་གསར་དུ་གྲུབ་རེད་ད། ཚེ་འདི་ཐོག་མ་གྲུབ་རེད་མ་གཏོགས་ཁོ་སྐྱེ་བ་སྔ་མ་ལ་ཡོད་རེད། ཡོད་མ་རེད། ཚེ་འདི་རྣམ་ཤེས་དང་ཁ་བྲལ་འགྲོ་ཡོད་དུས་ལ་ཁོ་ད་ག་རང་ཚེ་འདི་ལུས་རེད། རྣམ་ཤེས་འགྲོ་ཚར་རེད། འདི་འདྲའི་གི་ད་ལྟའི་གི་གནས་སྐབས་ཀྱི་དེ་འདྲའི་ཤ་རུས་འདུ་བྱེད་ཀྱི་གཟུགས་པོའི་ད་དེ་ཅི་ཅི་མ་དེ་གི་དཔེར་ན་བེམ་པོ་ཆགས་བསྡད་ཡ་འདི། འཁོར་བ་ཡིན་ཟེར་ན་ད་བདེ་བོ་ཅི་མི་འདུག་བ། ག་ལ་འཁོར་རེད་དེ། ག་ལ་འཁོར་མི་འགའ་སྔ་མ་ནས་འདི་ལ་འོང་མི་འགའ་འདི་ལ་ཕྱི་མ་ལ་འགྲོ་གི་མི་འདུག་དེ་ལ་ཁོ་ག་བ་འཁོར་ཟེར། བྱས་ཙང་ཁོ་འཁོར་བ་ཡིན་ཟེར་ན། ནི་ བློ་ལ་ར་འཕྲོད་པོ་ཅིག་མི་འདུག་གཉིས་ནས་ཁོ་ཁུ་བ་ཡིན་ན་ཁྱད་མཚར་པོ་ཞེ་པོ་ཅིག་འདུག་བ། དེ་ལ་ཁོ་མེ་སྲེག་བཏང་ཡ་འདུག་བ། ཁོ་ལ་བཅད་གཏུབ་བཟོ་ཡ་འདུག་བ། ཁུ་བ་མེ་སྲེག་གཏོང་བྱེད་ཡ་བཅད་གཏུབ་བཟོ་བྱེད་ཡ་ཟེར་ན་ཁུ་བ་ལ་གཉེན་པོ་བདག་མེད་རྟོགས་པའི་ཡེ་ཤེས་ཀྱི་སྒང་གི་ས་མ་ར། མཚོན་ཆ་འདི་འདི་ནང་ཕར་བཙུགས་བསྡད་དེ་འགྲིག་ས་ར་དེ། བསམ་བློ་དེ་འདྲའི་བཏང་ཡིན་དེ་ལ་ཁོ་ཁུ་བ་ཡིན་ཟེར་དེ་ལྟ་བདེ་བོ་རང་མི་འདུག་བ། རེད་བ། དེ་ལ་ཁུ་བ་ཡིན་ངེས་ཀྱི་ག་ལེ་ག་ལེ་ས་རྡོ་ལ་ཕར་ཕྱིན་འགྲོ་གི་འདུག་བ། ཁུ་བ་ས་རྡོ་ལ་ཕྱིན་ཕྱིན་ཡིན་ཟེར་ན་ཁྱད་མཚར་ཞིག་ར། ད་ལྟ་དེ་ཁུ་བ་ཡིན་ཟེར་གི་ཡོད་རེད་བ། ཁུ་བ་ཡིན་ན་ད་ཁོ་རྣམ་ཤེས་དང་ཁ་བྲལ་རེད། ཁོ་ཨ་ནི་བེམ་པོའི་གི་གཟུགས་ཅིག་ཆགས་ཚར་རེད་བ། ད་ཁོ་ག་ལེ་ག་ལེ་འགྱུར་བ་ཟེར་དུས་ས་དང་རྡོ་རྩི་ཤིང་ནགས་ཚལ་འདྲ་མི་འདྲ་ཆགས་འགྲོ་གི་རེད་བ། དེ་ཁུ་བ་ག་ལེ་ག་ལེ་རྩི་ཤིང་ནགས་ཚལ་ས་དང་རྡོ་ལ་ཕར་ཆགས་ཤིག་ཟེར་ན་ཨ་ནི་ཁུ་བ་རྒྱུ་ཅིག་སྡུད་གི་ཟེར་དེ་དེར་ཁྱད་མཚར་ཆགས་གི་འདུག་བ། དེ་འདྲ་ཡིན་ཙང་དེ་ཁུ་བ་ཡིན་ཟེར་དེ་བཞིན་དེ་ང་རང་བློ་ལ། ཨ་ནི་དེ་ཚོ་བདེ་བོ་ཡོད་མ་རེད། ཡིན་ན་ཡང་ད་དེ་ཁུ་བ་བཞག་གི་ཡོད་དེ་ཡན་ལག་12་པོ་ཆ་ཚང་ཁུ་བ་བཞག་གི་དེ་གི་གནས་ཀྱི་དེ་ཆགས་ཡོང་ད། ཡན་ལག་12་པོ་ཆ་ཚང་ཁུ་བ་བཞག་དེ་ཡོད་དེ། ད་ཡན་ལག་12་པོ་ཆ་ཚང་ཁུ་བ་ཡིན་ཟེར་དེ་ཡོད་དེ། བླ་མ་རྗེ་བཙུན་པས་རྟེན་འབྲེལ་ཞུ་དུས་ནང་ལ་གསལ་པོ་གསུངས་ཡོད་རེད། དེ་བཞིན་དུ་ཕར་ཕྱིན་པཎ་ཆེན་བསོད་ནམས་གྲགས་པས་གི་གསུང་གི་ཡོད་ས་རེད། ད་དེ་ཡིན་ན་ཕར་ཕྱིན་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་སོགས་པའི་སྡེ་ཚན་གྱི་ད་རྩ་བའི་ཡིག་ཆ་མཁན་པོ་དེ་གཅིག་གི་ཡན་ལག་12་པོ་ཚང་མ་ཁུ་བ་ཡིན་ཟེར་ཕར་ཕྱིན་ཞག་གཅིག་གྲོགས་བཟོ་ནས་གསུང་གི་ཡིན་ན་མེད་འགྲོ་བསམ་གི་འདུག་གང་ཡིན་ཟེར་ན་ང་ཚོ་རྣམ་འགྲེལ་ལེའུ་2་པ་རྩོད་དེ་རིང་ལ་ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་གཟུགས་ཕུང་དེ་ཁུ་བ་ཡིན་མིན་ཡི་ཐོག་ལ་རྩོད་མང་པོ་ཤོར་བསྡད་ཡིན་མ་གཏོགས་གཞན་ཁུ་བ་ཡིན་མིན་ཡི་གི་སྐད་ཆ་འདྲ་མི་འདྲ་གི་རྩོད་ཤོར་གི་མེད། ཤོར་གི་མེད་ཙང་ཡན་ལག་12་པོ་ཚང་མ་ཁུ་བ་ཡིན་པ་ཅིག་ཙིར་བཤད་གི་མེད་འགྲོ་བསམ་བསམ་ན་རེད་འདུག་བ། དེ་འདྲ་ཡིན་ཙང་ད་གདན་ས་མཁན་པོ་གི་དེ་ནི་གདན་ས་གསུམ་ཡི་རྩ་བའི་ཡིག་ཆ་མཁན་པོ་བཞི། འབྲི་གཅིག་ཡོང་གཅིག་གི་སྟེང་ནས་ཡན་ལག་12་པོ་ཚང་མ་ཁུ་བ་ཡིན་ཟེར་ལབ་ཡི་དེ་ལ། ད་ང་ལྟ་བུ་ཞིག་གི་ད་ལྟ་གང་དུ་སྨིན་ཟིན་པའི་གི་འཆར་སྣང་དེ་ཙམ་ཞིག་གི་ཨ་ནི་མ་རེད་ཟེར། ད་ལྟ་ཡན་ལག་12་པོ་ཆ་ཚང་ཁུ་བ་མ་རེད་ཟེར་བཤད་ཚད་ཐིག་ནི་ཐིག་གི་མ་རེད་བ། སོ་སོ་གི་རྣམ་དཔྱོད་ཀྱི་མ་འདུག་ཤེས་ཚད་ཀྱི་མ་སླེབས་པ་ཏན་ཏན་ཡོང་སྲིད་པ་རེད། ད་ངས་སྐད་ཆ་ཅི་བཤད་གི་ཡོད་རེད། དེར་གྱི་བསམ་བློ་ཡག་པོ་གཏོང་དགོས་ཀྱི་འདུག་ཟེར་གི། བརྟག་དཔྱད་ནན་པོ་བཟོ་དགོས་ཀྱི་འདུག་ཟེར། རྣམ་དཔྱོད་ཡིན་ངེས་མི་ལ་འབྲེལ་མཐུད་ཀྱི་དྲི་དགོས་ཀྱི་འདུག་ཟེར། ང་ཚོ་ཁུ་བ་དྲག་གི་ཡོད་ཙང་ཁུ་བ་ངས་གསུང་གི་རེད། བྱས་ཙང་ད་ལྟ་དེ་ཤི་ཚ་བོ་ཁ་ནང་དུ་བསྐོར་བསམ་བློ་ནང་དུ་བཏང་ན་ཨ་ནི་ད་གིན་དེ་རེད། ད་ཡན་ལག་12་ཁུ་བ་བཞག་གི་ཡོད་གི་བསམ་བློ་གཏོང་ས་གཙོ་བོ་དེ། འདི་ལ་གཏོང་གི་མེད་འགྲོ་བསམ་གི་འདུག་དཔེར་ན། སློབ་དཔོན་དབྱིག་གཉེན་གྱིས་མཛོད་རྩ་བར། ཇི་ལྟར་ཕུང་བཞི་རིམ་གྱིས་རྒྱུ། སྐྱེ་བ་ལས་དང་ཉོན་མོངས་ཀྱིས། འཇིག་རྟེན་ཕ་རོལ་དག་ཏུ་འགྲོ། ཨ་ནི་ག་རེ་སྲིད་པའི་འཁོར་ལོ་ཐོག་མཐའ་མེད་ཟེར་གྱི་ཡོད་རེད། མཛོད། དེ་ག་རེ་གསུངས་ཡོད་རེད་ཟེར་ན། རེད་བ། སྔོན་གྱི་འཕེན་བྱེད་ཀྱི་ལས་དེ། འཕེན་བྱེད་ཀྱི་ལས་ཀྱིས་ཇི་ལྟར་འཕངས་པ་ནང་བཞིན། ཇི་ལྟར་ཕུང་བཞི་རིམ་གྱིས་རྒྱུ་ཟེར། ཇི་ལྟར་འཕངས་པ་ནང་བཞིན་ཨ་ནི་རྣམ་སྨིན་གྱི་འཕེན་པའི་རྒྱུན་དེ་ཨ་ནི་སྐྱེ། ཡང་དེ་སྐྱེ་བའི་རྟེན་ལ་ལས་བསགས། ཡང་དེ་ལ་ཉོན་མོངས་སྐྱེས་ནས་ཨ་ནི་ལས་དང་ཉོན་མོངས་སྐྱེ་གནས་གསུམ་པོ་དེ་ཨ་ནི་རིམ་པ་བཞིན་དུ་མར་འཇིག་རྟེན་ཕ་རོལ་འགྲོ་ནས་འདི་ནས་སྔ་མ་ནས་འདི་འདི་ནས་འཇིག་རྟེན་ཕ་རོལ་འགྲོ་ནས་དེ་འདྲའི་བྱས་ནས་འཁོར་ནས། ཨ་ནི་མདོར་ན་སྲིད་པའི་འཁོར་ལོ་འདི་ལ་ཐོག་མ་ཡོད་མ་རེད་གསུངས་རེད། དེ་ལ་དགོངས་པ་ཅིག་བཞེས་ཡ་མེད་འགྲོ་བསམ་གི། དེ་ཡང་མཐའ་བསྟུན་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རྟེན་འབྲེལ་སྙིང་པོ་ལ་སྤྱིར་བཏང་ངས་ཁ་ཚུར་སྔོན་མ་གཅིག་ངས་དེའི་ཚིག་དེ་གཅིག་དྲངས་ཟེར་ཏེ། དབུ་མ་རྟེན་འབྲེལ་སྙིང་པོ་ནི་ཅི་གསུངས་སོ། དང་པོ་བརྒྱལ་བ་དགུ་ཉོན་མོངས། གཉིས་པ་སྐྱེ་བ་ལས་ཡིན་ཏེ། ལྷག་མ་བདུན་ཡང་སྡུག་བསྔལ་ཡིན། 12་ཆོས་ནི་གསུམ་དུ་འདུས་ཟེར། དེ་ཡན་ལག་12་དེ་ངོས་འཛིན་རེད། དང་པོ་བརྒྱལ་བ་དགུ་ཉོན་མོངས་ཟེར། ཡན་ལག་12་ཀྱི་དང་པོ་མ་རིག་པ། བརྒྱལ་བ་སྲེད་པའི་རྟེན་འབྲེལ། དགུ་པ་ལེན་པའི་རྟེན་འབྲེལ་གསུམ་དེ་ཉོན་མོངས་ཀྱི་ཁུར་དུ་རེད་ཟེར་ལ། དང་པོ་བརྒྱལ་བ་དགུ་ཉོན་མོངས། གཉིས་པ་སྐྱེ་བ་ལས་ཡིན་ཏེ་ཟེར། གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ། སྐྱེ་བ་སྲིད་པའི་རྟེན་འབྲེལ་གཉིས་པོ་དེ་ལས་རེད་ཟེར་ལ། ལྷག་མ་བདུན་ཡང་སྡུག་བསྔལ་ཡིན་ཟེར། ད་དེའི་ལྷག་མ་རྣམ་ཤེས་རྟེན་འབྲེལ་ནས་རྒ་ཤི་རྟེན་འབྲེལ་བར་བདུན་པོ་དེ་སྡུག་བསྔལ་བ་རེད་ཟེར་ལ། སྡུག་བསྔལ། ལྷག་མ་བདུན་ཡང་ཟེར། ཡང་གཅིག་འདྲེས་ག་རེ་འདུག་ཡོད་ཟེར་ན། མྱ་ངན་འདས་པ་དང་མྱ་ངན་འདས་པ་དང་དུས་མི་བདེ་བ་ལ་སོགས་པ་ཡོད་རེད་བ། མདོ་གསུངས་ཡང་། ལྷག་མ་བདུན་དེ་སྡུག་བསྔལ་ཡིན་པ་མ་ཚད་མྱ་ངན་འདས་པ་དང་མྱ་ངན་འདས་པ་ལ་སོགས་པ་ཡང་སྡུག་བསྔལ་རེད་ཟེར་ནས། ལྷག་མ་བདུན་ཡང་སྡུག་བསྔལ་ཡིན་ཟེར་ཡི་གི་འདྲ་དེ་འདུག་ཡོད། 12་ཆོས་ནི་གསུམ་དུ་འདུས་ཟེར་ཡིན་ན་ཡན་ལག་12་པོ་དེ་ཚིག་བསྡུས་བཞག་ན་ད་ལྟ་ལས་ཉོན་མོངས་ཉོན་མོངས་ལས་སྡུག་བསྔལ་བ་གསུམ་གྱི་ཚིག་འདུས་སུ་རེད་ཟེར་བ། 12་ཆོས་ནི་གསུམ་དུ་འདུས་ཟེར། ད་དེ་འོག་དེ། 12་ཆོས་ནི་གསུམ་དུ་འདུས་དེ་ནི་ཅི་རུང་བདེ་བ། སྲིད་པོ་དག་གི་གཉིས་བཤད་དེ། གཉིས་ལས། ག་རེ་སྲིད་པོ་དག་གི་གཉིས་བཤད་དེ་གཉིས་ལས། གཉིས་པོ་ལས་ནི་ག་རེ་བདུན་གྱི་འདི། གཉིས་ལས་བདུན་གྱི་བདུན་ལས་ཀྱང་། གསུམ་གྱི་སྲིད་པའི་འཁོར་ལོ་དེ། ཉིད་ནི་ཡང་དང་ཡང་དུ་འཇུག་འོ་དེ་རེད། ཉིད་ནི་ཡང་དང་ཡང་དུ་འཁོར་ཟེར། སྲིད་པོ་དག་ལས་གཉིས་འཇུག་སྟེ། གཉིས་ལས་བདུན་འཇུག་བདུན་ལས་ཀྱང་གསུམ་འཇུག་སྲིད་པའི་འཁོར་ལོ་དེ། ཉིད་ནི་ཡང་དང་ཡང་དུ་འཁོར་ཟེར། ད་ག་རེ་ཟེར་ན། ད་ལྟ་ཉོན་མོངས་གསུམ་པོ་དེ་ལས་སྲིད་པོ་དག་གིས་གཉིས་འཇུག་སྟེ། ཉོན་མོངས་གསུམ་པོ་དེ་ལས་གཉིས་ལས་གཉིས་དེ་འཇུག་གི་རེད། གཉིས་འཇུག་སྟེ། གཉིས་ལས་བདུན་ཡང་ཟེར། ལས་གཉིས་པོ་དེ་ལས་ད་གིན་གྱི་སྡུག་བསྔལ་འདི་དེ་འཇུག་གི་རེད། བདུན་ཡང་གསུམ་འཇུག་ཟེར། བདུན་ལས་གསུམ་འཇུག་ཟེར། ཡང་ཉོན་མོངས་བདུན་པོ་དེ་ལས་ཀྱང་ཡང་མ་ཟད་དུ་སྡུག་བསྔལ་བའི་བདུན་པོ་དེ་ལས་ཡང་ག་རེ་ལས་གསུམ་འཇུག་གི་རེད། རེད་བ། དེ་ནས་ཡང་དེ་ལས་ཉོན་མོངས་གསུམ་འཇུག་དེ་ལས་ལས་དེ་འདྲའི་བྱས་ནས་འཁོར་ཆོག་རེད། གསུམ་འཇུག་སྲིད་པའི་འཁོར་ལོ་དེ་ཟེར། དེ་འདྲའི་བྱས་ནས་ནི་འཁོར་གི་རེད། ཉིད་ནི་ཡང་དང་ཡང་དུ་འཁོར་ཟེར་ན་དེ་ལས་དེ་འདྲའི་བྱས་ནས་འཁོར་ཆོག་རེད་ཟེར། ད་ཉོན་མོངས་ལས་ལས། ལས་ལས་སྡུག་བསྔལ། ཡང་སྡུག་བསྔལ་ལས་ཉོན་མོངས། ཡང་ལས་ཡང་དུ་སུ་བྱས་ཏེ་དེ་ནི་འཁོར་ཆོག་རེད་ཟེར་ལ། དེ་འདྲའི་ཡིན་ཙང་ད་ཡན་ལག་12་པོ་དེ། ད་ལྟ་ཉོན་མོངས་ལས་སྡུག་བསྔལ་གསུམ་གྱི་ནང་ལ་ཚིག་འདི། ཉོན་མོངས་ལས་སྡུག་བསྔལ་གསུམ་པོ་དེ་ཏོག་ཙམ་བྱས་ནས་སྐོར་ར་རྒྱག་ཐབས་ཤེས་སོང་ཨ། ཉོན་མོངས་ལས་སྡུག་བསྔལ་གསུམ་པོ་དེ་དེ་ལས་གཅིག་གིས་གཅིག་ནས་གཅིག་ལ་གཅིག་དེ་རང་ཨ་ནི་ངེས་མེད་ཀྱི་དེ་ནས་དེ་ལས་འཁོར་འགྲོ་སྟངས་དེ་ཡིན། ད་སྲིད་པའི་འཁོར་ལོ་ཟེར་གྱི་རེད་ཟེར་ལ་རེད་བ། དེ་འདྲའི་ཡིན་ཙང་མཛོད་རྩ་བའི་ནང་ལ་ད་ཚིག་སྦྱོར་མ་འདྲ་བ་རེད་མ་གཏོགས་རང་ཡིན་གཉིས་ཀྱི་མཛོད་རྩ་བའི་སྲོལ་དེ་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་ལྟ་དབུ་མ་རྟེན་འབྲེལ་སྙིང་པོ་ནང་གསུང་ཡ་སྙིང་པོ་དེ། ཚིག་སྦྱོར་མ་འདྲ་བ་ཙམ་མ་རེད། དོན་དག་དེ་གཅིག་པ་གཅིག་རྐྱང་ནང་བཞིན་རེད། རེད་བ། ད་དེ་ལ་ཐོས་བསམ་བྱེད་པ་མིན་འགྲོ་བསམ་འདུག་ཨ། ཡན་ལག་12་པོ་ཚང་མ་འཁོར་བ་རེད་ཟེར་ཏེ། ད་ཡན་ལག་12་འཁོར་བ་རེད་ཟེར་ཐོས་བསམ་བྱེད་ས་དེ་དེ་འདྲའི་ཞིག་ཐོས་བསམ་བྱས་ནས་ནི་12་པོ་འཁོར་བ་རེད་ཟེར་གསུང་གི་མེད་འགྲོ་བསམ་གི་འདུག་ཡིན་ན་ད། ད་བསམ་བློ་གཞན་པ་ཞིག་བཏང་བ་ཡིན་ན་ང་ཚོ་སྤྱིར་བཏང་ད་འཇིག་རྟེན་གྱི་ཐ་སྙད་ནང་ལ་ག་འདྲ་ཞིག་གསུངས་གྲགས་ཀྱི་ཡོད་པ་རེད་བ། བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་ཅི་འདྲ་ཞིག་གསུངས་ཡོད་པ། རྒྱ་གར་མཁས་པའི་གི་ལེགས་བཤད་སྟངས་ཀྱི་དེ་ལ་འགྲེལ་བཤད་ག་འདྲ་རྒྱག་ཡོད་པ། ཨ་ནི་ད་ང་ཚོ་དངོས་བཏགས་རིག་པའི་གི་འཁོར་བ་ཟེར་དེ་ཅིག་དེ་ཤིན་ཏུ་དཀོན་གྱི་མ་རེད་བ། ཤིན་ཏུ་དཀོན་གྱི་མ་ཡིན་ཙང་དངོས་པོ་བརྟག་དཔྱད་ཀྱི་རིགས་པའི་ལམ་ལས་བསམ་བློ་གཏོང་ཐུབ་ཡ་ཞིག་རེད་བ། བྱས་ཙང་སོ་སོ་ཀླད་པ་དཀྲུག་དཀྲུག་བཏང་ནས། རེད་བ། ཨ་ནི་རྣམ་དཔྱོད་རིག་པ་བེད་སྤྱོད་བཏང་ནས་འཁོར་བ་ཟེར་དེ་ག་འདྲས་བཞག་དགོས་ཀྱི་འདུག་བསམ་ཡ་དེ། ད་ངས་ཅི་བཤད་གི་འདུག་མདོར་ན་གོ་སླ་བའི་འཇིག་རྟེན་གྱི་ཐ་སྙད་ཀྱི་ནང་ལ་ག་རེ་བཤད་གི་འདུག་དངོས་བཏགས་རིག་པ་ལ་བརྟེན་ནས་ཅི་འདྲ་ཞིག་བྲིས་ཡོང་གི་འདུག་དེ་གི་རྒྱབ་ལྗོངས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་ག་འདྲས་ཞིག་གསུངས་ཤག་ཁུངས། དེའི་མདོ་དེ་གི་དོན་དག་དེ་རྒྱ་གར་མཁས་པ་རྣམས་ཀྱི་ལེགས་བཤད་ཀྱི་ནང་ག་འདྲས་ཞིག་མ་གསུངས་ཡོད་པ། དེ་འདྲའི་གཞི་དེ་ཚིག་ཟུང་གིས་བསྒྲིགས་ནས། ཨ་ནི་འཁོར་བ་ཟེར་དེ་བཞིན་དེ་ཐ་མ་ག་འདྲས་ཞིག་ཐོག་ལ་བབས་དགོས་ཀྱི་འདུག་ཟེར་ནས་བསམ་བློ་གཏོང་དགོས་ཡ་དེ་གལ་གནད་ཆེན་པོ་ཞིག་རེད་ཤག་གསུངས་ཡོད། དེ་ནི་ང་ཚོ་སྤྱིར་བཏང་འཇིག་རྟེན་གྱི་ཐ་སྙད་ཟེར་ན་འདྲ། བརྡ་སྤྲོད་རིག་པའི་ང་ཚོ་འགྲོ་སྟངས་ཟེར་ན་འདྲ། འཁོར། སྐོར་ཟེར་དེ་བཞིན་དེ་ལ་ཁྱད་པར་དེ་ཤེས་རོགས། ང་ཚོ་སྐོར་ཟེར་དེ་ཡ་དེ་དཔེར་ན་མགར་མའི་གཉིད་དུ་བསྐོར་བ་ལ་བརྟེན་ནས་མགར་མའི་འཁོར་ལོ་སྣང་ཟེར་དེ། སྐོར་ཟེར་དེ་ཡི་དེ་ཅི་བྱེད་པ་པོ་སྐྱེས་བུ་ཞིག་གི་དངོས་སུ་ཕར་མ་ལ་འཁོར་ཅིང་ཞིག་ལ་ཨ་ནི་སྐོར་ཟེར་ལ་རེད། འཁོར་ཟེར་གི་རེད་ལ། རེད་བ། སྐྱེས་བུ་ཞིག་གི་དེ་དངོས་སུ་དེ་ག་རེ་ཡིན་བ་དེ། འཁོར་ཅི་བདེ་བ་མ་ཡིན་པ་དེ་རྐྱེན་གཞན་གཅིག་གི་དོན་ལ་ཕར་འཁོར་དེ་ཉིད་དེ་ལ་ཨ་ནི་འཁོར་ཟེར་གི་རེད་བ་དེ། སྐོར་འཁོར་ཟེར་དེ་ཡ་དེ། སྤྱིར་བཏང་བརྡ་སྤྲོད་རིག་པའི་འགྲོ་སྟངས་སོང་ན་བྱེད་པ་པོ་དངོས་སུ་ཡོད་པ་དང་ཨ་ནི་ག་རེ་མེད་པའི་གི་སྐད་ཆ་བཤད་གི་ཡོད་དེ། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་སྐད་ཆ་བཤད་གི་འདུག་བ་དེ། སྤྱིར་བཏང་འཁོར་ཟེར་ན་འདྲ་སྐོར་ཟེར་ན་འདྲ། ཨ་ནི་ཁོ་བྱ་ཚིག་ཞིག་རེད་བ། བྱ་ཚིག་དེ་ལ་སྐབས་དེ་དུས་ཀྱི་བྱེད་པ་པོ་སྐྱེས་བུ་གི་དངོས་སུ་ཡོད་དང་མེད་ཀྱི་ཁྱད་པར། སྐོར་ཟེར་རིགས་ལ་སྐོར་ངེས་ཀྱི་བྱེད་པ་པོ་དངོས་སུ་དེ་ཡོད་རེད། དཔེར་ན་མི་གི་དུས་འཁོར་བསྐོར། འཁོར་ལོ་བསྐོར་ཟེར་ན། དེ་ཁོས་གང་ཟག་ཞིག་གིས་དེ་བསྐོར་བསྡད་པ་དེ་བསྐོར་ཟེར་རེད་ལ། ཁོ་བསྐོར་མཁན་གྱི་སྐྱེས་བུ་ཞིག་དངོས་སུ་གོ་གི་ཡོད་རེད། འཁོར་ཟེར་ཞུས་ན། ཁོ་ཅི་ཡིན་གླིང་ནང་དུ་ཅི་རྐྱེན་གཞན་གྱིས་ཁོ་དེ་ལ་ཁོ་བསྐོར་གྱི་དེ་ལ་མ་གཏོགས། ཨ་ནི་སྐབས་དེ་དུས་སྐྱེས་བུ་ཞིག་དངོས་སུ་བསྐོར་གྱི་བ་དེ་གོ་གི་མ་རེད། འཁོར་ཟེར་དེ་དེ་བརྡ་སྤྲོད་ཀྱི་འགྲོ་སྟངས་རེད། འཇིག་རྟེན་ཐ་སྙད་ལ་དེ་ཡོད་རེད། དེ་འཇིག་རྟེན་གྱི་ཐ་སྙད་ལ་ཡང་དེ་འདྲའི་ཞིག་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་འཁོར་ཟེར་དེ་འཁོར་བ་ཟེར་གི་འདུག་བ་མ་གཏོགས་བསྐོར་བ་ཟེར་གི་མི་འདུག་བ། དེ་འཁོར་བ་ཟེར་དེ་ཅིག་དེ་ཡང་བྱེད་པ་པོ་སྐྱེས་བུ་ཞིག་གིས་དངོས་སུ་ཕར་བསྐོར་བསྡད་པ་མ་རེད། རེད་བ། བྱེད་པ་པོའི་སྐྱེས་བུ་ཞིག་གིས་དངོས་སུ་བསྐོར་བསྡད་ཤེས་གི་ན་ཨ་ནི་ཁོ་བསྐོར་རོ་བསྐོར་བ་བཟོ་གི་རེད་བ། མ་ཟད་འཁོར་བ་བཟོ་གི་མེད་རོ། བྱས་ཙང་བྱེད་པ་པོའི་སྐྱེས་བུ་ཞིག་གིས་དངོས་སུ་ཕར་བསྐོར་བསྡད་ཤེས་ཡོད་མ་རེད། ད་ག་རེ་ཟེར་ན་ཁོ་རང་གི་ཅིག་བྱེད་པ་གཞན་ཞིག་རེད་བ། ཨ་ནི་ཁོ་འཁོར་གྱི་བསྡད་ཡོད། དེ་འདྲ་ཡིན་ཙང་འཁོར་བ་ཟེར། འཇིག་རྟེན་ཐ་སྙད་དུ་བརྡ་སྤྲོད་ཀྱི་གཞུང་དུ་བལྟས་ན་དེ་འདྲའི་ནང་བཞིན་ང་ཚོ་གོ་བ་ལེན་གི་ཡོད། ད་ང་ཚོ་དེ་འཁོར་སྟངས་དེ་ག་འདྲས་འཁོར་གི་རེད་ཟེར་ན། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་གི་འཇུག་པའི་རང་འགྲེལ་ནོར་གསུམ་ཡིན་རེད་བ། དེའི་དོན་དག་དེ་རྗེ་བླ་མའི་གི་དགོངས་པ་རབ་གསལ་གི་ནང་ལ་དཔེ་མི་སྲིད་ཀྱི་འགྲེལ་བཤད་གསལ་པོ་ཞིག་བརྒྱབ་འདུག་བ། ད་དེའི་མཚམས་དེ་ལ་གོ་བ་རྒྱག་སྟངས་དེ་ངས་བལྟས་ན་དེ་དཔེ་མི་སྲིད་ཀྱི་ཡག་པོ་འདུག་བསམ་གི་ཡོད་རེད། དཔེར་ན་དབུ་མ་འཇུག་པའི་གི་རྩ་ཚིག་བཟོ་ན། དང་པོ་ང་ཞེས་བདག་ལ་ཞེན་བྱེད་ཅིང་། བདག་གི་འདུ་ཤེས་ཉིད་ལ་ཆགས་བྱེད་པ། ཟག་བཅས་ཤིན་ཏུ་རང་དབང་མེད་པ་ཡང་། འགྲོ་ལ་སྙིང་རྗེ་གཅིག་པུ་དེ་ལ་འདི་རུ་ཟེར་ཡག་འགྲོ་བ་རྣམས་ང་དང་ང་ཡི་འཛིན་པའི་ཨ་ནི་འཇིག་ལྟ་གི་དབང་གིས་ལས་སྣ་ཚོགས་བསགས། ལས་ཀྱི་དབང་གིས་འཁོར་ས་འཁོར་བ་ལ་མར་འཁོར་བ་དེ། དེའི་འཁོར་བའི་གི་དཔེ་ལ་ཟག་བཅས་ཀྱི་འཁྲུལ་འཁོར་དཔེ་བཀོད་ནས་ཆོས་ཚན་རྣམ་པ་དྲུག་ཡི་སྟེང་ནས་མར་འཁོར་སྟངས་དེ་དཔེ་བཞག་ད་ང་ཚོ་འཁོར་བ་ཟེར་དེ་བཞིན་དེ་དེ་བསམ་བློ་བཏང་ན་དེའི་མཚམས་དེ་དཔེ་ཡག་པོ་ཡོད་ས་རེད་བསམ་གི་འདུག་སྤྱིར་བཏང་དེའི་སྐོར་དེ་ད་ན་ནིང་དང་པོ་ནས་ཅིག་བཤད་ཚར་རེད་བ་དེ། ཡིན་ན་ད་ང་ཚོ་དཔེར་ན་དཔེ་ཡི་སྐབས་སུ། དཔེ་ཡི་སྐབས་སུ་ཟངས་ཆུ་ཟེར་དེ་ཡ་དེ། ཟངས་ཆུ་ཟེར་ན་ཆུ་ལེན་ས་གི་དེ་ཆུ་གི་སྣོད། ཤིང་གི་ཆུ་ཁུ་ས་གི་སྣོད། དེ་ནི་ཁོ་ལ་ཐག་པ་ན་སོགས་པ་དང་ཅིག་ཨ་ནི་ལྕགས་ན་སོགས་པའི་གི་ཕར། ཁུ་ནི་ཆུ་བླུགས་རེ་ནི་ཕོ་མོ་འགྲོ་ན་ཕར་བསྡམས་དེ་ངེས། དེ་འདྲའི་གི་ད་ཅ་ལག་ཞིག་ལ་ཟངས་ཆུ་ཟེར། གནའ་བོའི་གི་ད་ཐ་སྙད་ཞིག་རེད་འདུག་དཔེར་ན་དེ་རིང་སང་ཉིན་ན་ཞིག་ཡིན་ན་ང་ཚོ་ལ་ཊི་ན་ད་ནོ་ཟེར་གྱི་ཡོད་རེད། དུམ་བུ་ཟེར་ལ་ལ་ཊི་ན་ཟེར་ཡ་ད་ནོ་ཆུ་བླུགས་ས་གནས། སྔོན་གྱི་དུས་སུ་ད་ང་ཚོ་ལྕགས་དང་དེ་སྤུན་འདྲ་གི་རིགས་འདི་ཅིག་ཐེམ་མེད་ཡིན་ས་ཤིང་བཟོ་གི་ཡོད་རེད་བ། ཤིང་། དེ་ཆུ་བླུགས་ས་གི་སྣོད་ཤིང་གི་དེ་འདྲའི་གི་སྣོད་ཞིག་ལ། ཨ་ནི་དེ་ལ་ཅིག་ཐག་པ་ན་ད་ནོ་དུ་རེད་བ། དེ་ལ་གཞན་དག་གི་ཕར་ཤིང་རྩེ་ན་ད་ནོ་ཕར་བསྡམས་ནས་ཕར་བསྡམས་བཞག་ས་ཞིག་དེ་ལ་ཟངས་ཆུ་ཟེར་གི་ཡོད་ས་རེད། ཟངས་ཆུ་ཟེར་དེ་ནང་ན་ཟེར་གི་ཡོད་ས་རེད། ཟངས་ཆུ་ཟེར། རེད་བ། ད་དེ། དེ་རིང་སང་ཉིན་ལ་རྒྱ་གར་ནང་ཐོན་ཡ་དང་མར་ས་རྡུལ་མར་བརྐོ། ས་རྡུལ་མར་དུས་བརྐོ་ཚར་རེད། ཨ་ནི་དེའི་ནང་ལ་ཆུ་འཁྱིལ་གི་རེད་བ། དེའི་ནང་ཆུ་འཁྱིལ་གི་རེད། དེ་ནི་ད་ལྟ་གི་སྣོད་དེ་ལ་ཐག་པ་ན་དེ་རུ་མར་བཏགས་ནས་ཨ་ནི་དེའི་དུས་ནང་མར་གཏོང་། དེའི་ནང་ཆུ་ཁ་དེ་ལ་ཡང་འཐེན་གི་ཡོད་རེད་བ། ད་ཟངས་ཆུ་འཁྲུལ་འཁོར་ཟེར་དེ་རེད་འདུག་བ། ད་དེ། ད་དེའི་ཟངས་ཆུ་འཁྲུལ་འཁོར་དེ་ལ་ཁོ་རང་ད་ལྟ་གི་དེ་ཐག་པ་གི་ཚིག་དམ་དུ་བཅིངས་གི་ལས། ཐག་པ་གི་དམ་དུ་བཅིངས་པ་དེ་གཅིག་བྱས། ད་ཁོ་ཨ་ནི་མར་གཏོང་ཡང་ཁྲིད་དེ་ངེས་གི་དེ་ཁོ་གཅིག་ངེས་གི་དེ་སྐྱེས་བུ་བྱས་རེད་བ། ཁོ་གཅིག་ངེས་གི་སྐྱེས་བུ་དེ་གི་གཉིས་བྱས། རེད་བ། དེ་ལ་ཁོ་པ་ཕྲན་བུ་གི་དེ་འོག་ལ་མར་འགྲོ་བ་དེ་གསུམ་བྱས། སྟེང་ལ་ཡང་འཐེན་པ་དེ་གར་བཞི་བྱས། རེད་བ། ད་ཁོ་དོ་སུ་ཅིག་ཡང་མི་བསྟན་རེད། ཁོ་སྔ་ཕྱི་ག་རེ་དེ། ངའི་ཁ་བ་ན་ཡོད་རེད། དེ་གི་ལྔ་ཆགས་སོང་། ད་ཁོ་ཉི་མ་རེ་རེ་བཞིན་དུ་པའི་ཡང་མི་དེ་རེ་ཚོས་ཁོ་ཅིག་དེ་བྱས་རེད། དེ་གི་དྲུག་རེད་བ། ཀྱེ། དེ་དྲུག་དང་ཨ་ནི་ཚིག་དཔེ་དེ་བཞག་རེད་བ། དཔེར་ན་ཟངས་ཆུ་ལྟ་བུ་དེ་ཐ་མལ་པའི་འཁོར་བ་ལ་འཁོར་དེ་ངེས་གི་སོ་སོ་སྐྱེ་བོ། དེ་ཟངས་ཆུ་གི་ནི་ག་རེ། དཔེ་དེ་བཞག་ས་གི་དོན་དེ་ཐ་མལ་པ་སོ་སོ་སྐྱེ་བོ། དཔེ་ཡི་གནས་སྐབས་དུ་ཟངས་ཆུ་དེ་ཐག་པས་དམ་དུ་བཅིངས་པ་ནང་བཞིན་དོན་གྱི་འཁོར་བ་འཁོར་དེ་ངེས་གི་སོ་སོ་སྐྱེ་བོ་སེམས་ཅན་རྣམས་ལས་དང་ཉོན་མོངས་པའི་ཨ་ནི་ཞགས་པས་གི་དམ་དུ་བཅིངས་ཏེ་ཡོད་རེད། ད་དཔེ་ཡི་སྐབས་སུ་ཟངས་ཆུ་གི་འཁྲུལ་འཁོར་དེ། ད་ཡང་ཁོ་གཅིག་ངེས་གི་སྐྱེ་བོ་ལ་རག་ལས་པ་ནང་བཞིན་དོན་གྱི་གི་དེ་འདྲའི་འཆིང་བའི་གི་སོ་སོ་སྐྱེ་བོ་དེ་དག་དེ་ཨ་ནི་ལས་དགེ་སྡིག་བྱེད་པ་པོའི་གཙོ་བོའི་གི་ཨ་ནི་ག་རེ་རྣམ་ཤེས་ལ་རག་ལས་ཏེ་ཡོད་རེད། རེད་བ། ད་ཟངས་ཆུ་དེ་ ཕྲན་བུ་གི་འོག་གཏིང་ལ་མར་འགྲོ་རེད་ཁོ། རང་བཞིན་གྱི་ཁོ་འབད་རྩོལ་ལ་མ་ལྟོས་པར་ངང་གིས་མར་སོང་འགྲོ་བ་ནང་བཞིན། དེ་འདྲའི་གི་སོ། འཁོར་བ་ལ་འཁོར་དེ་ངས་གང་ཟག་དེ་གི་སྲིད་རྩེ་ལས་ཨ་ནི་མར་མནར་མེད་དུ་མར་བདེ་འགྲོ་ནས་ངན་འགྲོ་ལ་མར་འགྲོ་རེད། འབད་རྩོལ་ལ་ལྟོས་གི་མ་རེད། ངང་གིས་མར་སོང་འགྲོ་གི་རེད། ད་དེ་འདྲའི་ཆུ་དེ་ཟངས་ཆུ་ཁྲི་སྐོར་དེ་ནང་ཆུ་ཙ་ཙ་རེ་ཕྲན་བུ་གཏིང་ལ་ཡར་བཏོན་གི་རེད། སྐྱེ་བའི་འབད་རྩོལ་ལ་བརྟེན་ནས་ཡར་དགོས་ཡིན་ཙང་ཨ་ནི་ངན་འགྲོའི་གནས་ལས་བདེ་འགྲོ་ལ་ཚུར་སྐྱེ་རིང་ལ་ཨ་ནི་དཀའ་སྤྱད་སྙིང་རུས་ཀྱི་འབད་རྩོལ་ལ་ལྟོས་དགོས་གི་རེད། ད་དེ་འདྲའི་ཟངས་ཆུ་ཁྲི་སྐོར་དེ་ཕྲན་བུ་གི་སྟེང་དུ་ཕྲན་བུ་གི་འོག་ལ་སྔ་ཕྱི་དེ་ངེས་དཀའ་བ་ནང་བཞིན། ཨ་ནི་དེ་འདྲ་བའི་ཚུར་མཐོང་ཐ་མལ་པ་དེ་མཐོ་སྲིད་རྩེ་ནས་དམའ་མནར་མེད་ཀྱི་བར་དུ་རེད་བ། ཨ་ནི་ད་ལྟ་དེ་ཉོན་མོངས་པ་ཉོན་མོངས་པ་ལས་ཨ་ནི་སྡུག་བསྔལ་གསུམ་པོ་དེ་ཏོག་ཙམ་ཅིག་སྐོར་ར་རྒྱག་ནས་ནི་ག་རེ་ཡོང་། ཁོ་སྔ་ཕྱི་ངེས་དཀའ་བ་རེད། དེ་ལ་ཁོ་ཉི་མ་རེ་རེ་བཞིན་དུ་ཕ་གི་གི་ད་ཁོ་སྐོར་ར་རྒྱག་བསྡད་དགོས་ཡིན་ཙང་དེ་ནང་བཞིན། ཁོ་ཉི་མ་རེ་རེ་བཞིན་དུ་ནི་འཁོར་བ་པ་སེམས་ཅན་དེ་སྡུག་བསྔལ་སེམས་ཅན་བར་མཚམས་མེད་པར་མནར་བསྡད་ཡོད་རེད། དུག་གསུམ་སྟོན་འདུག་ད་དེའི་དཔེ་དེ། དཔེ་དང་དེ་གཉིས་ཆོས་ཚན་དྲུག་གི་སྟེང་ནས་དཔེ་དེ་བཞག་ཤག་དེ་ཏོག་ཙམ་ཅིག་བསམ་མནོ་ཞིག་བཏང་པ་ཡིན་ན། དེ་ནི་འཁོར་བའི་གི་ངོ་བོ་ཟེར་ན་འདྲ། འཁོར་བའི་རང་བཞིན་ཟེར་ན་འདྲ། གོ་བ་ཏོག་ཙམ་ཆགས་ཡག་གི་རེ་བ་ཡོད་ས་རེད་བསམ་བསམ་འདུག་བ། དེ་ཁ་གསལ་ཤོས་ནང་བཞིན་ཅིག་རེད་འདུག་བ་དེ། རེད་བ། ད་ང་ཚོ་ཏོག་ཙམ་བཙོང་དུས་བསམ་མནོ་བཏང་དེ་ནི་དཔེ་ཁ་བསམ་མནོ་གཏོང་དུས། འོ་ཡ། ཆུ་བླུགས་ས་གི་ག་རེ་ཡིན་གོ་དེ་སྣོད་ཀྱི་འཁྲུལ་འཁོར་དེ། ནི་འཁོར་འགྲོ་མ་རེད་བ། ཁོ་འཁོར་གྱི་དེ་རེད་བ། ཡི་གང་ཟག་དེ་ཁོ་འཁོར་གྱི་ངེས་དེ་རེད་བ། དེ་ཁོ་ཚེ་མཐོ་མོ་ཅིག་ཅིག་དེ་ངས་ཐག་པ་དེ་ཁོ་སྲེག་མ་རེད་བ། ད་ཡང་ཁོ་ཕྲན་བུ་དེ་ལ་ཡང་ཁོ་ཕྲན་བུ་དེ་ལ་དགུང་མར་འགྲོ་གི་འདུག་བ། ཁོ་ཕྲན་བུ་དེ་ལ་ཡང་ཁོ་ཕྲན་བུ་དེ་ལ་དགུང་མར་འགྲོ་ཟེར་ན་ཁོ་སྐོར་ར་རྒྱག་དེ་ཡིན་ཁོ་སྲེག་གི་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཐ་མལ་པའི་གི་སོ་སོ་སྐྱེ་བོ་དེ་ད་འཁོར་བ་པ་དེ་ཡིན་ཆོག་དེ། འཁོར་བ་པ་དེ། ད་འདི་ཕ་གི་འཁོར་འདས་ཀྱི་འཁྲུལ་འཁོར་དེ་ནང་བཞིན། ཁོ་ངས་གང་འཁོར་བ་རེད་ཟེར་ན་དེ་ཚུར་མཐོང་ཐ་མལ་པ་དེ་འཁོར་རེད་བ། དེ་འཁོར་བ་རེད། གང་གིས་འཁོར་བ་རེད་ཟེར་ན་ལས་དང་ཉོན་མོངས་དབང་གིས་འཁོར་རེད་བ། ག་ལ་འཁོར་རེད་ཟེར་ན་སྲིད་རྩེ་ནས་མནར་མེད་བར་དུ་འཁོར་རེད་བ། དེ་འཁོར་སའི་གི་གནས་ལ་འཁོར་ཡོད་ཡོད་རེད་བ། ག་ལ་འཁོར་རེད་ཟེར་ན་མཐོ་སྲིད་རྩེ་ནས་དམའ་མནར་མེད་ཀྱི་བར་དུ་ཨ་ནི་སྐོར་ར་རྒྱག་འཁོར་གི་ཡོད་རེད། ད་ག་རེ། ག་འདྲ་བྱས་ནས་འཁོར་རེད་ཟེར་ན་ཨ་ནི་ཉོན་མོངས་པ་ནས་ལས། ལས་ལས་ཨ་ནི་ག་རེ། ཨ་ནི་སྡུག་བསྔལ། ཡང་སྡུག་བསྔལ་ལས་ཉོན་མོངས། ཡང་ལས་ཏོག་ཙམ་བྱས་ནས་སྐོར་ར་རྒྱག་རྒྱུ་ཟེར་ལ་རེད། དེ་འདྲ་ཡིན་ཙང་ད་ཏོག་ཙམ་བསམ་མནོ་བཏང་ན། ལས་ལས་ཉོན་མོངས། ཉོན་མོངས་ལས་སྡུག་བསྔལ། སྡུག་བསྔལ་ནས་ཡང་ཉོན་མོངས། ཡང་ལས་ཏོག་ཙམ་བྱས་ནས་གཅིག་གིས་གཅིག་ལས་མར་རྒྱུན་མཐུད་ནས་མར་སླེབས་བསྡད་ཡ་དེ་ལ་འཁོར་བ་ཟེར་ལ་མ་གཏོགས། ཉོན་མོངས་ཁོ་རང་ལས་ཁོ་རང་སྡུག་བསྔལ་ཁོ་རང་འཁོར་བ་རེད་ཟེར་ན། དེ་ཁྱད་མཚར་རེད་བསམ་བསམ་ན་ཞེ་ད། ཁོ་རང་མར་རྒྱུན་མཐུད་ནས་འཁོར་བསྡད་ཡ་དེ། དཔེ་ཆ་བཞག་ན། ང་ཚོ་ལྗིད་པོ་ཞིག་ལ་ལག་པའི་ནང་ལ་ལྗིད་པོ་ཞིག་ད་ལྗིད་པོ་ཞིག་ཁུར་ནས། ལྗིད་པོ་དེ་ང་ཤུགས་ཀྱིས་བཀོག་ཁ་བྱས་ཏེ་དཔེར་ན་འདི་འདུག་བ་དེ། ལྗིད་པོ་དེ་འདི་ཁུར་ན། ད་འདྲེ་བཀོག་རེད་བ་ནི། འདྲེ་བཀོག་རེད། འདི་ཡིན་ངེས་དེ་འདི་ཡིན་ངེས་སྐད་ཅིག་དེ་འདི་སྐད་ཅིག་གཉིས་པ་འགྲོ་འདྲེ་ལ་ཁོ་མེད་ཚར་བ། འདི་བསྡད་དེ་ངེས་དེ་འཁོར་རེད། སྐད་ཅིག་གཉིས་པ་འགྲོ་ཚེ་འཁོར་སུ་རེད། ད་འདི་ཚང་མ་འཁོར་རེད་ཤུགས་ཚང་མ། རེད་བ། དེ་སྐད་ཅིག་དང་པོ་དེ་གཉིས་པའི་གནས་སྐབས་སུ་འགག་ཚར་བ། སྐད་ཅིག་ཤར་ཤོར་ཡིན་ངེས་དེ་ཁོ། ད་ངས་ཤུགས་བཞི་ལ་སྐད་ཆ་བཤད་དེ་ཁོ། ཤུགས་བཞི་ལ་འཁོར་ཡོད་ཙང་། ཤར་ཤོར་ཡིན་ངེས་དེ་ཁོ་ནུབ་ཕྱོགས་ལ་ཕར་བཀོག་ཚར་རེད་ལ་ཤར་ཕྱོགས་དེ་ནུབ་ཕྱོགས་ལ་འཇིག་ཚར། ནུབ་ཕྱོགས་དེ་ཤར་ཕྱོགས་ལ་ཕར་འགྲོ་རེད་ལ་འཇིག་ཚར། ཤར་ཕྱོགས་དེ་ཁོ་ཟེར་གི་རེད་མ་རེད་བ། དེ་ཁོ་ག་ལ་འཁོར་གི་རེད། ཁོ་ཤར་ཕྱོགས་ནས་ནུབ་ཕྱོགས་ལ་ཁོ་འབད་ཚར། ནུབ་ཕྱོགས་དེ་ཤར་ཕྱོགས་ཕར་ལ་འཁོར་གི་རེད་ལ་ཁོ་མེད་ཚར་བ། དཔེར་ན་ཕོ་བ་ནང་དུ་ཡར་བཀྱག་དེ་གི་མར་ཅིག་གཏོང་རེད་ལ་ཡར་བཀྱག་དེ་གི་འཇིག་ཚར་བ། ཡར་ཚར་དེ་གི་དེ་ཅི་འཁོར་དེ། དེ་འདྲ་ཡིན་ཙང་ད་རྒྱུན་དེ་མ། ཤར་ཕྱོགས་ཡས་དེ་ངེས་གི་རྒྱུན་དེ་ཤར་ཕྱོགས་ཤར་ཕྱོགས་ནས་ནུབ་ཕྱོགས་ལ་ཕར་རྒྱུན་དུ་ཟེར་གྱི་རྒྱུན་གཅིག་ནས་གཅིག་ནས་ཐག་གི་བསྡད་ཡ་དེ་ལ་འཁོར་ཟེར། ག་བ་འཁོར་རེད་ཟེར། ཤར་ཕྱོགས་ནས་ནུབ། ནུབ་ཕྱོགས་ལ་བྱང་། བྱང་ཕྱོགས་ལ་ལྷོ་ལ་དུ་ཟེར་གྱི་ནས་རྒྱུན་དེ་གཅིག་ནས་གཅིག་ནས་སླེབས་གི་ཡིན་ཙང་ཨ་ནི་རྒྱུན་དེ་འཁོར་ཟེར། ཤར་ཕྱོགས་དང་ནུབ་ཕྱོགས་བྱང་ཕྱོགས་སོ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 ་ཡོད་དེ་ངས་དེ་ཁོ་ཟེར་ས་རེད་སོ་སོ་མི་འདུག་ག། དེ་འདྲ་ཡིན་ཙང་ཁོང་ཚོ་གི་རྒྱུན་དེ་འཁོར་བ་ཡིན། འཁོར་ས་ཁོ་རང་དེ་འཁོར་བ་ཡིན་ཟེར་གྱི་ཡོད་སོ་སོ་ན་ཞིག་རེད། རེད་བ། དེ་དུས་སུ་བྱས་ན་ང་ཚོ་རིགས་པས་བསམ་བློ་བཏང་ན། རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་དུས་སུ་བྱས་ན་བཅོམ་ལྡན་འདས་ཀྱི་མདོ་ལ་ཡང་ཅིག་བལྟས་པ་ཡིན་ན་དེ་མདོ་དེ། འཕགས་པ་དཔལ་ཕྲེང་གི་མདོ་དེ་ཁ་གསལ་ཤོས་རེད་འདུག་བ་ད། མདོ་གི་ནང་ལ་འཁོར་བའི་ངོས་འཛིན་གྱི་མདོ་ཡིན་བཞག་དགོས་ཡིན་ན། ད་ང་རང་གི་གང་མཐོང་བ་གང་རྙེད་ཡོད་གི་མདོ་ནང་རེད་བ། འཕགས་པ་དཔལ་ཕྲེང་གི་མདོ་དེ་པས་ད་འཁོར་བའི་ངོས་འཛིན་གྱི་པས་ཁ་གསལ་ཤོས་ན་ཞིག་ཆགས་ཤག་ང་འཕགས་པ་དཔལ་ཕྲེང་གི་མདོ་ནང་ག་རེ་གསུངས་ཤག་འདི་ཟེར་ན། འཕགས་པ་དཔལ་ཕྲེང་ཟེར་དེ་ཡ་དེ། དེ་ཁོ། རྒྱལ་པོ་གསལ་རྒྱལ་དང་དེའི་གི་བཙུན་མོ། ཁྲི་ལྡན་མ་གཉིས་ཀྱི་གི་བུ་མོ་དེ་རེད་འདུག་བ་དེ། དེ། ལྷ་མོ། ལྷ་མོ་དཔལ་ཕྲེང་ཟེར་གི་འདུག་བ་དེ་ལྷ་མོ་དཔལ་ཕྲེང་། ད་ཁོང་གིས་ཨ་ནི་བཅོམ་ལྡན་འདས་ཞལ་མཇལ་ནས། ཨ་ནི་ཁོ་དངོས་གནས་དྲང་གནས་ད་ཐ་མལ་པའི་གི་རྣམ་པ་དེ་དེ་ནི་མི་ཚེ་ངེས་པ་དེ་ཀྱི་ཕ་ཤི་དེ་སུ་ཅི་ཡིན་ཟེར་སོ་སོ་ན་ཅི་འདུག་ད་ཁོང་གིས་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་མཇལ་ནས་ཨ་ནི་ཁོང་གིས་སྟོན་པ་བཅོམ་ལྡན་འདས་ལ་ཁོ་རང་གི་ཉམས་རྟོགས་ཀྱི་རྟོགས་པ་འདི་བརྗོད་དུ་བསམ་ཚུལ་དེ་ཀྱི་སྟོན་པ་ལ་ཡང་མང་པོ་ཞིག་ཞུས་འདུག་བྱས་ཙང་དེ་གི་ནང་ལ་ཕྱིན་ཚེ་ཅི་ཡིན་ནོ་ད། དེ་ག་འདྲ་ཞིག་སྟོན་པ་ལ་ཞུས་བརྗོད་འདུག་ཟེར་ན། ཨ་ནི་སེམས་ཅན་གྱི་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཡོད་གསུང་གི་འདུག་ཡང་སེམས་ཅན་འཁོར་བ་ཡིན་ཟེར་གི་འདུག་ཕྱོགས་གཅིག་ནས་བདེ་གཤེགས་སྙིང་པོ་ཡོད་རེད། ཕྱོགས་གཅིག་ནས་འཁོར་བ་རེད་ཟེར་ན་ཨ་ནི་དེ་གཉིས་ག་འདྲས་ཆགས་ཀྱི་རེད། ཟེར་ནས་དྲི་བ་དེ་དྲིས་འདུག་དེ་སྤྱིར་བཏང་དོགས་པ་དེ་ཡོང་དགོས་ཡ་ཞིག་རེད་ཟེར་འདུག་ག་རེ་ཟེར་ན་དཔེར་ན་ང་ཚོ། མྱུ་གུ་སྐྱེ་བ་བྱེད་པའི་མཐུ་ཅན་གྱི་རེད། མྱུ་གུ་སྐྱེ་མི་སྐྱེ་གི་ཨ་ནི་འགལ་རྐྱེན་གྱི་རེད་ཟེར་ལབ་ན། དེ་མྱུ་གུ་སྐྱེ་ཡག་གི་མཐུ་ཅན་འགལ་རྐྱེན་གཉིས་དེ་འགལ་ཟླ་ནང་བཞིན་རེད་བ། ད་ག་ནང་བཞིན་གྱི་གྲོག་རོང་ནང་བཞིན་ཚེ་སྐྱེ་ཡག་གི་རྒྱུ་ཡོད་རེད། གྲོག་རོང་ཕར་བཀག་མཁན་གྱི་རྐྱེན་ཡོད་རེད་ཟེར་ལབ་ན་འགལ་ཟླ་ནང་བཞིན་རེད་བ། དེ་བཞིན་གཤེགས་པ་ཟེར་གྱི་དེ་འཁོར་བ་རྩ་མེད་བཏང་ནས་ཨ་ནི་ཡར་གཏན་དུ་བདེ་གཤེགས་ཐོབ་འགྲོ་གི་དེ་དེ་བཞིན་གཤེགས་པ་རེད། དེ་བཞིན་གཤེགས་པའི་སྙིང་པོ་ཟེར་ན་འཁོར་བ་རྩ་མེད་བཏང་ནས་གཏན་དུ་བདེ་གཤེགས་ཀྱི་ཡོང་ཡག་གི་སྙིང་པོ་གཞི་རྟེན་ཞིག་ཟེར་གི་ཡོད་རེད། འཁོར་བ་ཟེར་ན། རེད་བ། དེ་ལས་ལྡོག་སྟེ་འཁོར་ས་འཁོར་བ་ལ་མར་གཅིག་འཁོར་དེ་ངེས་ཟེར་གི་ཡོད་རེད། དེ་འདྲ་ཡིན་ཙང་གཞི་གཅིག་གི་སྟེང་ལ། བདེ་བར་གཤེགས་པའི་སྙིང་པོ་དང་འཁོར་བ་གཉིས་ཀ་བཤད་ཡོད་དེ་ལ་བློ་ལ་བདེ་བོ་ཡོད་མ་རེད་བ། དེ་ནི་རྣམ་མཁྱེན་ཡིན་ངེས་མི་ཤེས་ཡིན་ན། དེ་མེད་ཡིན་ཙང་ཨ་ནི་དེ་དྲི་བ་དྲི་རེད་བ། ཕྱོགས་གཅིག་ནས་ཀྱི་བདེ་གཤེགས་སྙིང་པོ་སྐད་ཆ་བཤད་ཀྱི་འདུག་ཕྱོགས་གཅིག་ལ་འཁོར་བ་བཤད་ཀྱི་འདུག་ག་འདྲ་ཆགས་རེད་ཟེར་ནས། བྱས་ཙང་ང་དེ་ལ་མར་དྲི་བའི་ལན་དེ་གནང་ཡིན་དེ་ལ་ག་འདྲ་གནང་ཤག་ཟེར་ན། འཁོར་བ་ཟེར་བསྡད་ཡ་དེ། རེད་བ། འཁོར་བ་ཟེར་བསྡད་ཡ་དེ། ཤེས་བྱེད་ཀྱིས་ཟིན་པའི་དབང་པོ། འཕེན་ནས། ཤེས་བྱེད་ཀྱིས་ཟིན་པའི་དབང་པོ། ཤེས་བྱེད་ཀྱིས་ཟིན་པའི་ད་ལྟའི་དབང་པོ་དེ་མར་འཕེན་ནས། རེད་བ། ཤེས་བྱེད་ཀྱིས་ཟིན་པའི་སྐྱེ་བ་ཕྱི་མའི་དབང་པོ་ལ་མར་མཐུད་ནས། རྒྱུན་མཐུད་ནས་སླེབས་ཡོད་རེད་ལ་འཁོར་བ་ཟེར་གི་རེད་ཟེར་གསུངས་འདུག་བ། བྱས་ཙང་དེ་ནི་འཁོར་བ་ག་རེ་ངོས་འཛིན་ཟེར་ན་ད་ལྟའི་ཤེས་བྱེད་ཀྱིས་ཟིན་པའི་དབང་པོ་ཞིག་རེད་བ། དབང་པོ་འདི། ད་ལྟའི་ཤེས་བྱེད་ཀྱིས་ཟིན་པའི་དབང་པོ་དེ་ཚེ་འདི་ཡི་སྲོག་འགག་ཡིན་དེ་ལ་ཨ་ནི་སྐྱེ་བ་ཕྱི་མའི་གི་དབང་པོ་ལ་མར་ཉིང་མཚམས་སྦྱར་ནས་སྐྱེ་བ་ཕྱི་མའི་དབང་པོ་ལ་མར་རྒྱུན་མཐུད་དེ་སླེབས་ཡོད་རེད་ལ་ནི་ག་རེ་འཁོར་བ་ཟེར། ག་བ་ཟེར་ན་ཚེ་འདི་ནས་ཕྱི་མ་ལ་འཁོར་བ། ཡ་དེ་ན་སྔ་མ་ནས་ཚེ་འདིའི་དབང་པོ་ལ་མར་ཉིང་མཚམས་སྦྱར་སླེབས་རེད་ལ་སྔ་མ་ནས་ཚེ་འདི་འཁོར། བྱས་ཙང་ང་ཚོ་ཡང་ནས་ཡང་དུ་ཉིང་མཚམས་སྦྱར་ཡང་ནས་ཡང་དུ་འཁོར་བ་ཟེར་དེ་ལ། བྱས་ཙང་ང་ཚོ་ནང་སེམས་དང་འབྲལ་དུ་མི་རུང་བའི་གི་ད་ང་ཚོ་གཟུགས་དབང་པོ་ཕྲ་མོ་དེ་ཅིག་འགྲོ་གི་རེད་བ། དཔེར་ན་གཟུགས་ཅན་ནང་བཞིན་ན་མིག་སོགས་དབང་པོ། སྲོག་དབང་པོ། རེད་བ། ད་ནང་ཤེས་པ་དང་ལྷན་ཅིག་ཏུ། ཚེ་སྔ་མ་ནས་འདི་གི་འདི་ནས་ཕྱི་མ་འགྲོ་ངེས་དེ་ད་ག་བ་བཞག་གི་ཟེར་ན་སྲོག་དབང་པོ། ཁོ་ཤེས་པ་དང་ཆ་ཆ་ཆ་ན་རྒྱུན་མཐུད་ནས་འགྲོ་གི་ཡོད་རེད་བ། རེད་བ། ད་ང་ཚོ་དཔེ་བཤད་གཞུང་ནས་སྐད་ཆ་བཤད་ན་མིག་སོགས་དབང་པོ་འདི་དབང་པོ་གཟུགས་ཅན་འདི། མིག་སོགས་དབང་པོའི་དབང་པོ་གཟུགས་ཅན་འདི་ཀྱི་ཨ་ནི་རྒྱུན་མཐུད་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ད་ལྟའི་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་ཀྱི། ཤེས་པ་དང་ཁ་བྲལ་ཡིན་དུས་ཚེ་འདི་ལུས་སུ་རེད་མ་གཏོགས་སྔ་མ་ནས་ལས་ཡོང་གི་མ་རེད། འདི་ནས་ཕྱི་མ་ཡིན་འགྲོ་གི་མ་རེད། ཁོ་ད་གིན་ནང་བཞིན་ཚེ་འདི་ལུས་སུ་རེད་བ། གནས་སྐབས་ཤེས་བྱེད་ཀྱི་སེམས་པ་ཚོ་དེ་རེད་དེ་ཤེས་པ་དང་ཁ་བྲལ་གི་རེད་ལས་ཁོ་སྔ་ཕྱི་གང་ཡང་འགྲོ་གི་མ་རེད། བྱས་ཙང་འཕགས་པ་དཔལ་ཕྲེང་གི་མདོ་ག་རེ་ཟེར་གི་འདུག་ཤེས་བྱེད་ཀྱི་སེམས་པའི་དབང་པོ་དེ་ཁོ་རང་རྣམ་རིག་མཐུན་གྱི་དོན་ཡིན་དུས་ལ་ཤེས་བྱེད་སེམས་པའི་དབང་པོ་གཞན་ལ་མར་ཐུག་སྟེ་འགྱུར་འགྲོ་ཡ་དེ་ལ་ནི་ག་ལ་འཁོར་བ་ཟེར་གི་རེད་གསུངས་འདུག་བ། དེ་འཕགས་པ་དཔལ་ཕྲེང་གི་མདོ་གི་ནང་ལོགས་ལ། དེ་འདྲའི་གསུངས་འདུག་ག་ད་བྱས་ཙང་ང་ཚོ་ཕུང་པོའི་རྒྱན་ལ་སྔ་མ་ནས་འདི་འདི་ནས་ཕྱི་མ། མདོར་ན་སྟོད་སྲིད་རྩེ་ནས་མར་མནར་མེད་ལ་བར་དུ་གཅིག་ནས་གཅིག་འདི་མར་རྒྱུན་མཐུད་ནས་ཨ་ནི་རྒྱུན་གྱི་དེ་རྒྱུན་དེ་ལ་ཨ་ནི་ག་རེ་ཕུང་པོའི་རྒྱན་དེ་ལ་འཁོར་བ་ཟེར་ཤེས་འདི་མ་གཏོགས་གནས་སྐབས་གནས་སྐབས་ཀྱི་གོ་ས་ཁོ་རང་གི་རྒྱུ་ཆ། ཨ་ནི་ཤ་སྦྲིད་འདུ་བྱེད་ཀྱི་གཟུགས་ཕུང་འདི་ཀྱི་འཁོར་བ་ཟེར་གི་ན་ཁ་བོ་བའི་ཡལ་སར་སོང་སོང་འདུག་བ་ཟེར། མདོ་གི་སུས་བཏང་ཟེར་ན་དེ་རེད། ད་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ད་གིན་གསུངས་དེ་དབུ་མ་རྟེན་འབྲེལ་སྙིང་པོ་ནང་ག་རེ་གསུངས་ཤག་ཟེར་ན། ད་གིན་དེ་རེད་བ་དེ། སྲིད་པོ་དག་གིས་ལན་གཉིས་བརྗོད། ལས་ལས་བདུན་ཡང་བདུན་ལས་ཀྱང་སྲིད་འབྱུང་། སྲིད་པའི་འཁོར་ལོ་སྟེ་ཟེར། འདི་ནི་ཡང་དང་ཡང་དུ་འཁོར་ཟེར་འདུག་བ་དེ། ད་ཉོན་མོངས་ལས་སྡུག་བསྔལ་འོ་འདུག་སེ་བྱས་ནས་འཁོར་ཡོང་དུས་ལ། ལས་ཉོན་མོངས་ལས་ལས་རེད། ཉོན་མོངས་འགག་ཚར། ལས་ལས་སྡུག་བསྔལ་ལས་རེད། སྡུག་བསྔལ་འགག་ཚར། སྡུག་བསྔལ་ལས་ཉོན་མོངས་ལས་ཚུར་འགག་འགྲོ། གཅིག་གཅིག་ལས་གཅིག་གཅིག་ལས་གཅིག་གི་མཇུག་ཏུ་འགག་འགྲོ་ཤེས་རེད་བ། ཁོང་ཚོ། ད་ཁོང་ཚོ་གཅིག་ནས་གཅིག་འདུག་སེ་རྒྱུན་མཐུད་ནས་གི་བསྡད་ངེས་ཤེས་རེད་བ། ཉོན་མོངས་ནས་ལས་ལ་འཁོར། ལས་ལས་སྡུག་བསྔལ་ལ་འཁོར། ཡང་ཉོན་མོངས་ལ་ཚུར་འཁོར་བསྡད་ངེས་རྒྱུན་དེ། རྒྱུན་དེ་འཁོར་ཟེར་གི་རེད་བ། དཔེར་ན་ང་ན་ཡི་ཆ་བཞག་ན་ད་ནི་ང་མར་བསྡད་བསྡད་ངེས་དེ་ཡང་ལོག་ན་མེད་ཚར། ད་ཡང་ལོག་བསྡད་ངེས་དེ་མར་བསྡད་དེ་མེད་ཚར། ད་ལོ་ཞོགས་པའི་གི་ཞོགས་ཀའི་གི་མི་དེ་ད་ལྟ་ཡོད་མ་རེད་བ། ད་ལྟའི་མི་དེ་དགོང་དག་ཡོད་མ་རེད་བ། རེད་དེ་ཞོགས་ཀའི་ཉིན་གུང་དགོང་དག་གསུམ་གྱི་ཆ་ཤས་དེ་ཡིན་པའི་ཆ་བཅས་ཀྱི་གོ་ས་དེ་ཞོགས་ཀས་ལ་ཡོད་རེད། ཉིན་གུང་ལ་ཡོད་རེད། དགོང་དག་ལ་ཡོད་རེད། ཆ་བཅས་ཀྱི་མི་དེ་ང་ཞོགས་ཀས་བྱེད་ཀྱི། ང་ཉིན་གུང་བྱེད་ཀྱི། ང་དགོང་དག་བྱེད་ཀྱི་ཟེར་དེ་ཡོད་དེ་ཆ་བཅས་ཀྱི་མི་དེ་གིས་བཤད་ཀྱི་ཡོད་རེད་བ། ཆ་ཤས་སོ་སོ་སྐད་ཆ་བཤད་ན་ཞོགས་ཀས་ཡོད་དེ་གི་མི་དེ་ཉིན་གུང་ཡོད་མ་རེད། ཉིན་གུང་ཡོད་དེ་གི་མི་དེ་དགོང་དག་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་དེ་དང་གཅིག་པ་དེ་ནི། འཁོར་བསྡད་ངེས་དེ་སྔ་མ་ནས་འདི་འདི་ནས་ཕྱི་མ་འཁོར་བསྡད་ངེས་དེ་རྒྱུན་དུ་འཁོར་གི་ཡོད་རེད་མ་གཏོགས་སྔ་མའི་གནས་སྐབས་ཀྱི་ཕུང་པོ། ད་ལྟའི་གནས་སྐབས་ཀྱི་ཕུང་པོ། ཕྱི་མའི་གནས་སྐབས་ཀྱི་ཚེ་སོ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 ་བཤད་བསྡད་ཡག་གི་ཕུང་པོ་དེ་འཁོར་རིགས་རིགས་སོ་སོ་རེད་མི་འདུག་བ་དེ། བྱས་ཙང་ངས་དོ་བསམ་བློ་བཏང་པ་ཡིན་ན། འཇིག་རྟེན་གྱི་ཐ་སྙད་རེད། རིགས་པའི་གི་འགྲོས་རེད། རྒྱལ་བའི་གསུང་རབ་ཀྱི་གསུང་སྟངས་རེད། མཁས་པ་གི་དགོངས་པ་འགྲེལ་སྟངས་རེད། ག་ལ་ལྟ་ན་ཡང་། འཁོར་བ་ཟེར་དེ་ཡིན་དེ་རྒྱུན་ཞིག་ཏུ་བཤད་གི་འདུག་མ་གཏོགས། གནས་སྐབས་ཁོ་རང་ལ་འཁོར་བ་ཟེར་གྱི་ཡིན་ས་མ་རེད། དེ་གསུང་གི་འདུག་ད་ད་ལྟ་འཕགས་པ་དཔལ་ཕྲེང་གི་མདོ་དེ་བསྟན་དེ་དེ་རེད། ད་ག་དེ་དབུ་མ་རྟེན་འབྲེལ་སྙིང་པོར་ད་དེ་དེ་འདྲ་འདུག་བ། ད་དེ་དེ་ལ་ཁ་གསལ་བ་ཞིག་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་། འབྲས་བུ། རྒྱུ་དང་འབྲས་བུ་འབྱུང་འགྱུར་གྱི། རྒྱུ་ནི་སྲིད་པ་ཡིན་ཕྱིར་རོ། རྩ་བ་ཤེས་རབ། རྩ་བ་ཤེས་རབ་དང་། འབྲས་བུ་འབྱུང་འགྱུར། རྒྱུ་དང་འབྲས་བུ་འབྱུང་འགྱུར་གྱི། རྒྱུ་ནི་སྲིད་པ་ཡིན་ཕྱིར་རོ་ཟེར། ད་གསལ་པོ་གསུངས་འདུག་བ། འབྲས་བུ་ནི་རྒྱུ་ནས་མར་འབྲས་བུ་སྐྱེ་ཞིང་འགག་གི་རེད་ལ། ཨ་ནི་རྒྱུ་འབྲས་ཀྱི་རིམ་པའི་གི་སྔ་ཕྱི་གཅིག་ནས་གཅིག་དེ་མར་རྒྱུན་མཐུད་བསྡད་ཡག་གི་རྒྱུན་དེ་ལ་ཨ་ནི་ག་རེ་སྲིད་པ་རེད་གསུངས་པ་རེད་བ། རྒྱུ་དང་འབྲས་བུ་འབྱུང་འགྱུར་གྱི། རྒྱུ་ནི་སྲིད་པ་ཡིན་ཕྱིར་རོ་ཟེར། རྒྱུན་དེ་སྲིད་པ་རེད་གསུངས་རེད་བ་དེ། ད་དེའི་དོན་དག་དེ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་དབུ་མ་ཚིག་གསལ་ལ་ཚིག་དགོངས་པ་འགྲེལ་ཡོང་དེ་ལ། དེ་ལ་ད་ལྟ་དེ་འདྲ་དཔེ་གསལ་བོ་མཇལ་ཡོད་ད། འབྲས་བུ་འགག་རྒྱུ་དེ་གི་རྒྱུ་དེ་འགག་ནས་ཨ་ནི་འབྲས་བུ་དེ་སླེབས་ཡོང་གི་རེད་བ། ད་རྒྱུ་དེ་འགག་ནས་འབྲས་བུ་དེ་སླེབས་ཡོང་དེ་ལ་རྒྱུ་ནས་མར་འབྲས་བུ་ལ་མར་རྒྱུན་མཐུད་ནས། རེད་བ། རྒྱུན་དེ་བར་མ་ཆད་དང་མར་གཅིག་གིས་གཅིག་ནས་མར་རྒྱུན་མཐུད་ནས་ཨ་ནི་སླེབས་བསྡད་མཁན་དེ་ལ་ནི་ག་རེ་འཁོར་བ་ཟེར་གི་རེད་གསུངས་པ་དེ། དཔལ་ལྡན་ཟླ་བ་གྲགས་པས་གསལ་བོ་གསུངས་འདུག་བ་དེ་དབུ་མ་ཚིག་གསལ། ད་ནང་བཞིན་ད་གིན་མཛད་ཚར་བའི་ཚིག་དེ་ག་རེ་གསུངས་བཞག་དེ་ད་ལྟ། ཇི་ལྟར་ཕུང་བཞི་རིམ་གྱིས་ཀྱང་། སྐྱེས་ནས་ལས་དང་ཉོན་མོངས་ཀྱིས། འཇིག་རྟེན་ཕ་རོལ་དག་ཏུ་འགྲོ། སྲིད་པའི་འཁོར་ལོ་ཐོག་མཐའ་མེད་ཟེར་ན་དེ་ལ་ག་རེ་ཟེར་ན། ཇི་ལྟར་ཕུང་བཞི་རིམ་གྱིས་ཀྱང་། སྐྱེས་ནས་ལས་དང་ཉོན་མོངས་ཀྱིས། ཨ་ནི་ག་རེ། འཇིག་རྟེན་ཕ་རོལ་དག་ཏུ་འགྲོ། སྔོན་གྱི་འཕེན་བྱེད་ཀྱི་ལས་ཀྱིས་ཇི་ལྟར་འཕངས་པ་ནང་བཞིན། ཕུང་པོའི་གི་རྒྱུན་དེ། ཨ་ནི་སྐྱེ་བ་དང་། ཨ་ནི་ག་རེ། ལས་དང་ ཉོན་མོངས་ཀྱི་དབང་གིས་འཇིག་རྟེན་ཕ་རོལ་འགྲོ་གི་རེད་ཟེར་ལ། རྒྱུན་དུ་འགྲོ་གི་རེད་ཟེར་ལ་ཞིང་གི་ལས། སུའི་དབང་གིས་འགྲོ་གི་རེད་ཟེར་ན། ད་འདི་གི་ལས་དང་ཉོན་མོངས་དབང་གིས། རེད་བ། དེ་འདྲ་ཡིན་ཙང་ཕུང་པོའི་གི་རྒྱུན་དེ། སྔ་མའི་ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་འཕངས་པའི་གི་ཚེ་སྔ་མ་ནས་འདི་འདི་ནས་ཕྱི་མ་ཁོ་ཨ་ནི་སྲིད་རྩེ་ལས་མནར་མེད་བར་དུ། སྐྱེ་གནས་གཅིག་ནས་གཅིག་ཏུ། སྐྱེ་བ་སྔ་ཕྱི་གཅིག་ནས་གཅིག་ཏུ་མར། རྒྱུན་མཐུད་དེ་གཅིག་ནས་གཅིག་ཏུ་མར་རྒྱུན་འགྲོ་བསྡད་ཡག་གི་རྒྱུན་དེ། འཁོར་བ་རེད། རྒྱུན་དེ་འཁོར་བསྡད་ཀྱི་ཡོད་རེད། ག་རེ་འཁོར་རེད་ཟེར་ན། ཚེ་སྔ་ཕྱི་རྒྱུན་དེ་འཁོར་གྱི་ཡོད་རེད། ཨ་ནི་སྲིད་རྩེ་ནས་མནར་མེད་བར་དུ་རྒྱུན་དེ་འཁོར་བསྡད་ཀྱི་ཡོད་རེད། ཨ་ནི་རྒྱུན་དེ་འཁོར་བ་རེད། ད་དེ་ལ་ཁ་གསལ་བ་ཞིག་ག་རེ་གསུངས་བཞག་ཟེར་ན། ད་ལྟ་ཡེ་ཤེས་རྣལ་འབྱོར་ཟེར་དེ་ཡོད། ད་ཡེ་ཤེས་རྣལ་འབྱོར་ཟེར་དེ་ཡོད་དེ། འཇམ་མགོན་བླ་མ་ཙོང་ཁ་པའི་ལེགས་བཤད་གསེར་གྱི་ཕྲེང་བ་དང་། དྲང་ངེས་ལེགས་བཤད་སྙིང་པོ་འདི་བྱས་ན་ད་ཡེ་ཤེས་རྣལ་འབྱོར་རྩོམ་པ་པོ་མདོ་ཁོག་བཀྲ་སེང་ཡིན་གསུངས་པ་རེད་བ། སྔོན་གྱི་བོད་སྔ་རབས་པ་རྣམས་ཀྱིས་བོད་སྔ་རབས་པ་རྣམས་ཀྱིས་ཡེ་ཤེས་རྣལ་འབྱོར་རྩོམ་མཁན་དེ་མདོ་ཁོག་བཀྲ་སེང་ཡིན་གསུངས་བཞག་ཟེར་ལ། ཡིན་ན་ཡང་ད་ཕྱིས་ཀྱི་བོད་མཁས་པ་ཁག་ཅིག་གིས་ཡེ་ཤེས་རྣལ་འབྱོར་རྩོམ་མཁན་དེ་སློབ་དཔོན་དབྱིག་གཉེན་རེད་གསུངས་པ་རེད། དཔེར་ན་བུ་སྟོན་ཐམས་ཅད་མཁྱེན་པ་ལ་སོགས་པའི་ད་ས་སྐྱ་གི་ཕྱོགས་མཁས་དབང་ག་ཤོད་གཉིས་ལ་སོགས་པ་དེ་དག་གིས་ཡེ་ཤེས་རྣལ་འབྱོར་དེ་རྩོམ་མཁན་སློབ་དཔོན་དབྱིག་གཉེན་གསུངས་འདུག་ཡིན་ན་ད་སློབ་དཔོན་དབྱིག་གཉེན་མིན་པ་དེ། ཨ་ནི་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་དང་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་དེ་རྩོམ་པ་པོ་སློབ་དཔོན་དབྱིག་གཉེན་མིན་པ་དེ་ལུང་རིགས་དེ་མིན་དེ་ལ་བཀག་ཡོད་ད། གང་ལྟར་གྱི་སློབ་དཔོན་དབྱིག་གཉེན་ཡིན་ན་འདྲ་མིན་ན་འདྲ་ཡེ་ཤེས་རྣལ་འབྱོར་ཟེར་དེ་ཡོད་དེ་ཚིག་ཐོག་གི་ད་ཡུན་གཅིག་རེད། དེ་དེའི་ནང་ལོགས་ལ་དཔེ་མི་སྲིད་ཀྱི་ཁ་གསལ་བོ་གསུངས་འདུག་རེད་བ། དེའི་ནང་ལོགས་ག་རེ་ཁ་གསལ་བོ་གསུངས་ཡོད་དེ་ད་ནི་ངས་བཤད་དེ་ཡོད། རེད་བ། འཁོར་བ་ཟེར་དེ་ཡོད་དེ། དེ་དག་ནི་དོན་དམ་པའི་འཁོར་བ་བཀག་ཡིན་ཏེ། ཁོ་དོན་དམ་པའི་འཁོར་བ་བཀག་འདུག་བ། དོན་དམ་འཁོར་བ་བཀག་ནས་ཀུན་རྫོབ་ཏུ་འཁོར་བའི་རྣམ་གཞག་བཤད་ཡིན་དུས་ལ། དོན་དམ་པའི་འཁོར་བ་བཀག་རེད། འཁོར་ཟེར་དེ་ཡོད་དེ་རྟག་པ་འཁོར་བ་རེད། འཁོར་བ་དེ་རྟག་པ་རེད་མི་རྟག་པ་རེད། འཁོར་བ་དེ་རྟག་པ་རེད་མི་རྟག་པ་རེད། རྟག་པ་ཟེར་དེ་ཡོད་དེ་གཅིག་ནས་གཅིག་དེ་ཨ་ནི་འཁོར་ཟེར་དེ་ཡོད་དེ་ཨ་ནི་ཁོ་འགྱུར་བ་འགྲོ་གི་ཡོད་ཙང་རྟག་པའི་ངོ་བོ་ཞིག་ནི་མི་འགྲིག་དོ། དེ་ལས་རྟག་མི་རྟག་གཉིས་སུ་ཁ་ཚད་ཀྱིས་རྟག་པ་འཁོར་ཟེར་ན་ནི་རྟག་པ་དེ་འགྱུར་བ་འགྲོ་གི་ཡོད་ཙང་རྟག་པ་ཟེར་དེ་དེ་འགྱུར་མེད་ཡིན་ཙང་ཨ་ནི་འཁོར་དེ་རྟག་པ་བཞག་ན་འགྲིག་གི་མི་འདུག་མི་རྟག་པ་བཞག་གི་ཡིན་ན་མི་རྟག་པ་ཟེར་དེ་སྐད་ཅིག་མ་རེད། མི་རྟག་པ་ཟེར་དེ་སྐད་ཅིག་མ་ཡིན་ཙང་སྐད་ཅིག་དང་པོ་དེ་གཉིས་པ་ལ་གནས་སྐབས་སུ་འཇིག་ཚར་རེད། གཉིས་པ་དེ་དང་པོའི་གནས་སྐབས་སུ་ཡོད་མ་རེད། ཨ་ནི་མི་རྟག་པ་ཡིན་ན་ཅི་འདྲའི་འཁོར་རེད། དེ་ལས་བྱས་ན་ཕར་བཀག་ནས། ད་ཐ་སྙད་དུ་ཀུན་རྫོབ་ཀྱི་འཁོར་བ་བཤད་རིང་ལ། མི་རྟག་པ་སྐད་ཅིག་དང་པོ་དེ། སྐད་ཅིག་དང་པོ་དེ་གཉིས་པ་གནས་སྐབས་སུ་འགག་གཉིས་པ་དེ་དང་པོའི་གནས་སྐབས་སུ་མེད་ན་ཡང་། དང་པོ་དེ་གཉིས་པ་ལ་མར་རྒྱུན་འགྲོ། གཉིས་པ་དེ་གསུམ་པ་ལ་མར་རྒྱུན་འགྲོ། རྒྱུན་གཅིག་ནས་གཅིག་ཏུ་དུས་སུ་ཀྱི་སྐོར་ར་རྒྱག་སླེབས་ཀྱི་རེད། རྒྱུན་དེ། དེ་འདྲ་ཡིན་ཙང་འཁོར་བ་ཟེར་གྱི་དེ་ཐ་སྙད་དུ་དེ་འདྲ་ཡོད་རེད་ཟེར་ནས་ཡེ་ཤེས་རྣལ་འབྱོར་ནས་གསུངས་འདུག་ད་དུས་སུ་ཀྱི་སྐྱོ་གནས་འདི་ཀྱི་མདོ་དུ་རྒྱ་གར་མཁས་པའི་ལེགས་བཤད་ཀྱི་དགོངས་པ་འགྲེལ་སྟངས་དུས་སུ་ཀྱི་བསམ་བློ་ཀྱི་སྟེང་དུ་འཁོར་བ་ཟེར་དེ་ཡ་དེ། དེ་ནས་རྒྱུན་ཡིག་གི་ཐོག་བཤད་ཀྱི་སར་སོང་སོང་ཞིག་རེད་འདུག་བ་ད། དེ་ནས་ཙང་མདོར་ན་ངས་ཅི་ཟེར་ཟེར་ད་ལྟ་ཤ་རི་བདུད་ཅིག་གི་ད་ལྟ་ངའི་མགོ་དང་རྐང་པ་འདི་ངས་འཁོར་བ་ཡིན་ས་མ་རེད་ཟེར་ཞེས་དང་། འཁོར་བ་ཅི་ཙམ་མེད་པའི་ངས་ད་གིན་དང་པོ་ཅི་བཤད་ཡིན། ཁོ་ཅི་རེད་ཟེར་ན་ཚེ་འདི་ཡི་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པ་ལས་དང་པོ་ཚེ་གསར་དུ་གྲུབ་རེད། ཚེ་ཕྱི་མའི་ཚེ་ཕྱི་མ་འགྲོ་ཁ་ནས་ག་ཚེ་ཚེ་འདི་ཡི་གི་རྣམ་ཤེས་དང་ཁོ་ཁ་བྲལ་འགྲོ་གི་རེད་ལ་ཚེ་འདི་ལ་བེམ་པོའི་གཟུགས་ཅན་ཞིག་དེ་ལུས་སུ་རེད། ཁོ་མེ་སྲེག་བཏང་བཞིན་ཡོད་ལེ་རེད། བྱ་རྒོད་ལ་སྐྲག་བཞིན་ཡོད་རེད། ཁོ་ཨ་ནི་ཐ་ལ་ལ་འགྲོ་བཞིན་རེད། རྩི་ཤིང་ནགས་ཚལ་ཚ་རྡུག་རྡུག་འདྲ་མི་འདྲ་ཁོ་ཆགས་འགྲོ་གི་རེད། འདི་འཁོར་བ་ཡིན་ཟེར་ན་གོ་རྒྱུ་ཅུང་མི་འདུག་ཟེར། ག་ལ་ཅིག་འཁོར་མི་དགོས་ཟེར་དེ་ལས། དེ་ནི་ང་ཚོ་འཁོར་རེད་ཟེར་དེ་ཡོད་དེ། བསམ་བློ་ཞིག་གཏོང་རེད། ད་གིན་དེ་རེད་དཔེར་ན། ཨ་ཡ། ཕྱོགས་བཞིར་འཁོར་ན། ཨ་ལས་ཕྱོགས་བཞི་ལ། ང་ཚོ་ཕྱོགས་བཞི་ལ་སྔོ་སེར་དཀར་དམར་བཞི་ཟེར་ནས་འདུག་ཚད་གཞི་བཞི་ཡོད་ག་ད་དཔེར་ན་འཁོར་ལོ་ན་བཞག་ཞིག་འཁོར་ལོ་དེ་ལ་ཕྱོགས་བཞི་ལ་ཁོ་སྔོ་སེར་མདོག་མ་འདྲ་བ་བཞི་ཡོད། ད་དེ་ཤར་ཕྱོགས་དེ་ཁོ་སྔོན་པོ་དེ་བཞག་པ་བྱས་ཏེ་སྔོན་པོ་དེ་དུས་སུ་ཤར་ཕྱོགས་ཀྱི་ངོས་དེ་རེད་བ། ཨ་ནི་ཁོ་ཤར་ནས་ལྷོ་ལ་བཙལ་རེད་ལ་ལྷོ་ལ་ལེན་སྐབས་སུ་ཁོ་འགག་ཚར། ཤར་ཕྱོགས་དེ་ཁོ་རང་ཤར་ཕྱོགས་ཀྱི་གོ་ས་དེ་ལ་ཡར་རེད། ཁོ་ཤར་ཕྱོགས་ཀྱི་གོ་ས་དེ་ལས་ཕར་ནུབ་ཕྱོགས་གོ་ས་དེ་འཕེན་གི་རེད་ལས་ ཁོ་ཤར་ཕྱོགས་དེ་འགག་ཟེར། རེད་བ། ད་ལྷོ་ཕྱོགས་ལ་བསྡད་དེ་ངེད་ཀྱི་ཁོ་རང་གི་གོ་ས་དེ་ལས་ཕི་ལྷོ་ནས་བྱང་ལ་སླེབས་རེད། ཁོ་འགག་ཟེར། ཡིན་ཙང་ཤར་ཕྱོགས་ཀྱི་ངོས་དེ་དེ་ལྷོ་ཕྱོགས་ལ་ཕར་འཁོར་ཟེར་གི་མ་རེད། རེད་བ། ལྷོ་ཕྱོགས་དེ་བྱང་ཕྱོགས་ལ་ཕར་འཁོར་སོང་ཟེར་གི་མ་རེད། ཡིན་ན་ད་དུས་སུ་གཅིག་ནས་གཅིག་ཏུ་བསྐོར་ཡོང་དུས་ལ་ག་རེ་འཁོར་ཟེར། ཤར་ཕྱོགས་ཀྱི་རྒྱུན་དེ། དུས་སུ་ཁོ་རྒྱུན་དེ། རྒྱུན་དེ་གཅིག་ནས་གཅིག་ནས་འགྲོ་འགྲོ་རེད་ན་ག་རེ་འཁོར་ཟེར་གི་རེད། དཔེར་ན་ང་ཚོ། ཞོགས་ཀས་ཀྱི་མི་དེ་ཉིན་གུང་ལ་ཡོད་མ་རེད། ཉིན་གུང་ལ་མི་དེ་དགོང་དག་ཡོད་མ་རེད་དེ། ཁོ་ཚོ་ཆ་ཤས་ཀྱི་ཆ་ཤས་དེ་ཉི་མའི་གུང་ལ་ཡོད་ཟེར་གི་ཡོད། དེ་ནང་བཞིན་ད་ལྟ་དུས་སུ་ཅིག་འཁོར་ཟེར་རེད་ལ། ཁོ་ཚོ་གི་རྒྱུན་ཕར་རྒྱུན་གཅིག་ནས་གཅིག་ཏུ་འགྲོ་ཡིན་དུས་འཁོར་ཟེར་གི་རེད་མ་གཏོགས། ཁོ་གཅིག་ནས་འགྲོ་གི་མེད་ངེས་ཅན་འཁོར་ཟེར་གི་མ་རེད་བ། དཔེར་ན་མི་ཞིག་ཁ་ཐུག་ཕར་བསྡད་བསྡད་དུས་ཁོ་འཁོར་ཟེར་གི་རེད་བས། ཁོ་རང་ག་ལ་ཡོད་ས་དེར་བསྡད་དུས་ཁོ་འཁོར་ཟེར་གི་མ་རེད་བ། ད་འཁོར་ཟེར་ན་ཁོ་རང་ཡོད་ས་དེ་ལ་ཕར་རྒྱུན་འགྲོ་གི་རེད། ཁོ་རང་ཡོད་ས་དེ་ཕར་རྒྱུན་འགྲོ་གི་རེད། ཁོ་རྒྱུན་འགྲོ་གི་འདུག་མ་ཟེར། ཁོ་རང་ཡོད་ས་དེར་གཅིག་འཁོར་རེད། ཁོ་རང་ཡོད་ས་དེ་ལ་འཕོ་གི་རེད། ཁོ་འགག་ཟེར། ཁོ་རང་ཡོད་ས་དེ་ལ་དེ་གནས་ག་རེ་ཡིན་ན་དེ་ལ་གཅིག་འཁོར་རེད། ཁོ་འགག་ཚར། ཁོ་འགག་ཚར་གཅིག་འཁོར་དེ། རེད་བ། ད་ཁོ་རང་ཡོད་ས་དེ་ལ་གཅིག་འཁོར། ཁོ་རང་རྒྱུན་དེ་ཕར་ཐོན་ནས་སླེབས་འགྲོ་གི་རེད་བ། རྒྱུན་གང་ནས་གཅིག་ནས་གཅིག་དེ་རྒྱུན་ནས་སླེབས་རེད་ལ་ནི་ག་རེ་འཁོར། ཡ་ད་དུད་འགྲོ་དུ་ཟེར་ན་ཅིག་བཤད་གི་མེད་འགྲོ་བསམ་གི་དེ། ད་དེ་སོ་སོའི་གི་བསམ་ཚུལ་ཙམ་ཞིག་རེད། དེ་ད་གིན་དང་པོ་བཤད་པ་ནང་བཞིན། འཁོར་བ་ཟེར་གྱི་སྐོར་ལ་སོ་སོ་ལ་བློ་ལ་བདེ་སྲིད་པའི་གོ་བ་དང་འཆར་སྣང་ཡག་པོ་ཡོད་མ་རེད། ཐག་ཆད་པ། ཡིན་ནའང་། ད་གིན་གྱི་གོང་དུ་ཞུས་ཟིན་པ་ནང་བཞིན་མདོ་དཀའ་འགྲེལ་གྱི་རྒྱ་གར་མཁས་པའི་ལེགས་བཤད། འཇིག་རྟེན་གྱི་ཐ་སྙད། ཨ་ནི། རིགས་པ་ག་འདྲས་བལྟས་ན་ཡང་། ཨ་ནི་དེ་འདྲའི་ནང་གི་ཐོག་ལ་བཞག་དགོས་ཀྱི་མེད་འགྲོ། སོ་སོ་གི་སྣང་བ་རེད་ཤག་ཡོད་ད། ཡིན་ན་ཡང་། དེའི་སྐད་ཆ་དེ། སྐད་ཆ་བཤད་ན་ངས་ད་གིན་གོང་དུ་བཤད་བཞག་པ་ནང་བཞིན་གྱི་གདན་ས་ཁག་གི་ཡིག་ཆ་མཁན་པོ་ཚང་མས་གི་ཡན་ལག་12་པོ་ཆ་ཚང་འཁོར་བ་ལ་ངོས་འཛིན་བཟོ་བསྡད་ཡོད་ཙང་། ད་དེ་གི་བསམ་བློ་ཞིབ་ཚགས་པོ་གཏོང་དགོས་ངེས་རེད་འདུག་ད་ང་ཚོ་གདན་ས་སོ་སོའི་གི་ཡིག་ཆ་འཛིན་ཚང་བཟོ་བསྡད་མཁན་དེ་གི་དང་ད་གདན་ས་རང་རང་གི་ཡིག་ཆ་དེ་སྒྲོག་ན་འགྲིག་གི་རེད་བ། ད་དེ་སོ་སོའི་ཡིག་ཆ་ལ་ཕར་ཅིག་དགའ་དེ། དཔེར་ན་རྒྱ་གར་པཎྜི་ཏའི་གཞུང་དེ་ཅིག་ལ་དེ་ལས་ད་ལྟ་དེ་ཅིག་ཡེ་ཤེས་རྣལ་འབྱོར་དཔལ་ལྡན་ཟླ་བའི་ཚིག་གསལ། རེད་བ། དེ་ལས་ཡང་རྩ་བ་ཤེས་རབ། དེ་ལས་ཡང་འཕགས་པ་པ་ཏྲིའི་མདོ་དེ་ཅིག་ཅིག་བཤད་རེད་ལ། ཨ་ནི་རྒྱུན་དེར་བཤད་གི་དེ་མ་ཟད་ཁོ་རང་བཤད་ན་འགྲིག་གི་མི་འདུག་བ། ཨ་ནི་ཟེར་ན་ད་ཁོ་རང་ཁ་ཐུག་ཁོ་རང་རང་བཞག་གི་ཡ་དེ་ཁུངས་ག་རེ་ཡིན། སྐྱབས་གནས་དག་གི་མདོ་དང་རྒྱ་གར་མཁས་པའི་ལེགས་བཤད་ཚང་མས་རྒྱུན་ལ་འཁོར་བ་ངོས་འཛིན་བཟོ་འདུག་བ། དེ་ང་ཚོ་རིགས་པས་བསམ་བློ་བཏང་ན་རྒྱུན་དེ་འཁོར་འགྲོ་གི་འདུག་མ་གཏོགས་ཁོ་རང་འཁོར་གི་མི་འདུག་དེ་འདྲ་ཡིན་ཙང་དེ་ནས་ཨ་ནི་ད་ཁོ་ཁ་ཐུག་ཁོ་རང་དེ་དཔེར་ན་ད་ལྟ་ཤ་རིགས་འདུ་བྱེད་ཀྱི་ཕུང་པོ་འདི། ཚེ་འདི་ཕ་མའི་ཁུ་ཁྲག་ལ་གསར་དུ་གྲུབ། ཚེ་འདི་རྣམ་ཤེས་ཕུང་འགྲོ་རེད། འདི་ཚེ་འདི་བེམ་པོའི་གཟུགས་ཅན་ལུས་བསྡད་ཡ་འདི། འདི་འཁོར་བ་ཡིན་པ་ཨ་ནི་གཅིག་གིས་འགྲིག་ག་ལུང་གིས་གྲུབ། རིགས་པས་གྲུབ། རེད་བ། ད་ལུང་ག་རེ་ག་རེ་འཁུར་འདུག་དེ་ང་ཚོ་དོགས་སེ་བྱས་ནས་ཅི། ང་ཚོ་ཡིད་ཆེས་སོ་སོའི་གི་མཚམས་དེ་ལས་ཕར་བརྒལ་ནས། ཨ་ནི་ཅི། རྒྱ་ལོ་ལས་ཚིག་ཅིག་སྐད་ཆ་བཤད་ཤེས་ན་ད། དཔེར་ན་ས་སྐྱ་རྙིང་མ་བཀའ་བརྒྱུད་ལ་སོགས་པ་དེ་དག་གི་མཁས་དབང་དེ་ཅིག་གི་ངས་སྐད་ཆ་བཤད་ཐབས་བཟོ་ན་ཡིག་ཆ་སྒྲོན་ས་ཡོད་མ་རེད། མི་དེ་ཅིག་ག་རེ་ཁུར་ཤེས་ར་སྤྲད་བཟོ་བ་དེ་ཅིག་ཁུངས་གཏུགས། དེ་དུས་ཁོ་ཡིན་པའི་སྒྲུབ་བྱེད་ཅིག་བཀལ། ལྷག་དོན་དུ་ངས་དཔེ་གཞན་པ་ཅིག་བཀལ་ན། དཔེར་ན་བ་ཕྱུགས་ཀྱི་ཀ་བ་ཞིག་ལ་བ་ཕྱུགས་ཀྱི་ཐག་པ་ཞིག་གིས་བཏགས་ནས་ད་བ་ཕྱུགས་དེ་ཀ་བ་ལ་འཁོར་དེ་ཤེས་ཡོད་རེད། འཁོར་དེ་ཤེས་རེད། འཁོར་དེ་ཤེས་ཡོད་མ། བ་ཕྱུགས་དེ་ཀ་བ་ལ་འཁོར་དེ་ཤེས་རེད་བ། དེའི་ཚེ་ཐག་པ་དེ། བ་ཕྱུགས་དེ་ཀ་བ་ལ་འཁོར་བྱེད་མཁན་དེ་རེད། ཐག་པ་དེ་དབང་གིས་འཁོར་དེ་ཤེས་ཡོད་རེད། ཐག་པ་དེ་མེད་ན་ཁོ་ཀ་བ་ལ་འཁོར་མ་ར་བུད་འགྲོ་ར་དེ་ནི། བྱས་ཙང་ཁོ་གི་ཐག་པ་དེ་དབང་གིས་ཀ་བ་ལ་འཁོར་བྱེད་དེ་ཤེས་ར། ཐག་པ་དེ་འཁོར་བ་རེད། མེད་ན་དེ་ནི་ད་གིན་ལས་དང་ཉོན་མོངས་དབང་གིས་ཐ་མལ་པ་དེ་མ་ཨ་ནི་སྐྱེ་བ་སྔ་མ་ནས་འདི་ནས་ཕྱི་མ་ལ་འཁོར་ཡོང་དུས་ལ་སྐྱེ་བ་སྔ་མ་ནས་འདི་ལ་སྔ་མའི་ལས་ཉོན་གྱི་དབང་གིས་སྐྱེ་བ་སྔ་མ་ནས་འདི་ལ་ལས་ཉོན་གྱི་དབང་གིས་འཁོར་གི་རེད་ལ། ཨ་ནི་ལས་ཉོན་གཉིས་པོ་དེ་འཁོར་བ་ག་ནས་ཆགས་རེད། ཁོ་འཁོར་བྱེད་མཁན་དེ་རེད་བ། ཁོ་འཁོར་བ་ག་ནས་ཆགས་རེད། ད་ད་གིན་པ་ལ་ཀ་བ་ཡིན་གི། ཀ་བ་དེ་འཁོར་བ་རེད། བ་ཕྱུགས་འཁོར། ཐག་པའི་དབང་གིས་བ་ཕྱུགས་དེ་ཀ་བ་ལ་འཁོར་གི་རེད། ཀ་བ་ཁོ་རང་དེའི་ཚེ་འཁོར་བ་ཨ་རེད། ད་ང་ཚོ་ཚེ་སྔ་མ་ནས་འདི་ནས་ཕྱི་མ་ཡོད་རེད་ལ། ང་ཚོ་གང་བ་ག་རེ་ད་ལྟའི་གཟུགས་པོ་འདིར་འཁོར་གི་ཡོད་རེད་བ། གཟུགས་པོ་ཀ་བ་ལྟ་བུ་གཟུགས་པོ་འདི་རེད་བ། སོ་སོའི་ལུས་དེ། ད་ལྟའི་གི་ལུས་དེ། ང་ཚོ་ སྔོན་གྱི་ལས་ཉོན་གྱི་དབང་གིས་ད་ལྟའི་ལུས་དེ་འཁོར་བསྡད་ར་སོ་སོ། དེ་ནས་ད་ལྟའི་གི་ལུས་དེ་འཁོར་བ་ག་ནས་ཆགས་རེད། ཕ་གི་དཔེ་ཡིན་ན་སྐབས་སུ་ཀ་བ་འཁོར་བ་རེད་མི་འགའ། བར་ཆད་དེ་ཀ་བ་ལ་འཁོར་ཡོད་དུས་ཀ་བ་ཁོ་རང་འཁོར་བ་ཟེར་གི་མི་འདུག་ཨ་ནི་སྔ་མའི་ལས་ཉོན། སྔ་མའི་གི་ཐག་པ་ལྟ་བུའི་སྔ་མའི་ལས་ཉོན་གྱི་དབང་གིས་བར་ཆད་ལྟ་བུའི་གི་སོ་སོ་དེ། ཀ་བ་ལྟ་བུའི་གི་སོ་སོའི་གཟུགས་པོ་ལ་འཁོར་ཡོད་དུས་ལ་སོ་སོའི་གཟུགས་པོ་དེ་འཁོར་བ་ཅན་དུ་ཆགས་རེད། དེ་གཟུགས་པོ་འཁོར་བ་ཡིན་ན་ཕ་གི་ཀ་བ་དེ་འཁོར་བ་མེད། བར་ཆད་འཁོར་བ་རེད། ཀ་བ་དེ་འཁོར་བ་མེད་ཟེར་གྱི་རེད། འདུག་སེ་བསམ་བློ་གཏོང་ཡིན་དེ་ལ་ད་ལྟའི་ཤ་རི་འདི་གཅིག་གི་ཕུང་པོ་དེ་འཁོར་བ་ཡིན་ཟེར་ན་ཁྱད་མཚར་ཞིག་འདུག་བ། དེ་ག་འདྲ་རེད། ལྷག་དོན་དུ་ཁོ་ངས་ད་གིན་ནང་བཞིན་རེད། ཁོ་རྡོ་དང་ས་ལ་ཕར་ཆགས་ཡ་འདུག་ཁོ་ཟ་ཡ་འདུག་ཁོ་མཚོན་ཆ་གི་བཅད་དེ་བཟོ་ཡ་འདུག་མེ་སྲེག་བཏང་ཡ་འདུག་འཁོར་བ་དེ་འདྲ་ཞིག་ཡིན་ཟེར་ན་ཁྱད་མཚར་ཞིག་འདུག་ད་ང་ཚོ་དེའི་གི་ཕྱོགས་མཚུངས་པ་དོགས་པ་གཞན་ཞིག་ཅི་རེད་འདུག་ཟེར་ན། འདུག་སེ་བསམ་བློ་གཏོང་ཡིན་དེ་ལ། ངེས་པ་དོན་གྱི་སངས་རྒྱས་ཀྱི་སྐུ་དངོས་ཡིན་པ། ད་ཡིན་ན་ཡང་ང་ཚོ་ཐ་མལ་པའི་གི་སྣང་བ་ལ། ཨ་ནི་ཐ་མལ་གྱི་རྣམ་པ་དེ་ནི་ད་མི་ཡི་ཐ་མལ་པའི་མི་ཡི་རྣམ་པ་དེ་ཡང་ན་རྟ་ཡི་རྣམ་པ་དེ་ཁོ་གཞན་དེ་ཡིན། ད་ང་ཚོ་ཕར་ཐོགས་བཅས་སུ་བྲིས་དུས་ཀྱི་དབུ་དང་ཞབས་ཕྱོགས་དེ་ཅི། རེད་བ། དེ་ལྟ་བུའི་སངས་རྒྱས་དེ་རང་རྒྱུད་ཀྱིས་བསྡུས་པའི་གཟུགས་ཕུང་ཞིག་རེད་དུ་མ་རེད། ད་དེ་སངས་རྒྱས་རང་རྒྱུད་ཀྱིས་བསྡུས་པའི་གཟུགས་ཕུང་ཡིན་ན་དེ་སངས་རྒྱས་བཞག་གི་རེད་བ། ནམ་ཞིག་ན་སངས་རྒྱས་སྐུ་མྱ་ངན་ལས་འདས་ཚུལ་དེ་རེད། དེ་གཟུགས་ཕུང་དེ། ཨ་ནི་ཁོ་རང་གཟུགས་ཅན་ནི་ལུས་དེ་ཡོད། དེ་དུས་ཁོ་གཟུགས་ཅན་ནི་གཟུགས་དེ་ཡོད་ཙང་ད་དེའི་ཚེ་ཁོ་ཤི་གཅིག་སོང་བ་མ་རེད་བ། དེའི་ཚེ་ཁོ་ད་གིན་ང་ལྟ་བུ་ཤི་ཚར་རེད། སྤུན་ཟླའི་ཕུང་པོ་ཕར་ལ་བེའུ་གཟུགས་ཆགས་པ་ནང་བཞིན་ད་ཁོ་བེའུ་གཟུགས་ཆགས་ཚར། ད་དེ་ཡང་ག་ལེ་ག་ལེ་རྩི་ཤིང་ནགས་ཚལ་ས་རྡོ་ལ་སོགས་མར་འགྱུར་འགྲོ་བཞིན་ཡོད་རེད། ཕྱིན་ཅི་ཁོ་མེ་སྲེག་གཏོང་རྒྱུ་ཐལ་བ་ཆགས་འགྲོ། དེ་དོགས་པ་ཡིན་ནའི་འདུག་དེ་ཅི་འདྲ་རེད་ཟེར། དེ་ནི་ག་ལེ་ག་ལེ་ང་ཚོ་སངས་རྒྱས་རིན་པོ་ཆེ་ག་ལེ་ཅ་ཅ་སངས་རྒྱས་ཚར་ཡང་ག་ལེ་ག་ལེ་ས་རྡོ་མ་རེད་ཉེན་ཁ་འདུག་དེ་ག་རེ་རེད་ད། དེ་ད་ལྟ་དེ་དང་མགོ་ཚོས་པའི་དོགས་པ་ཞིག་རེད་འདུག་དེ་ག་འདྲ་ཡིན་ན་ཟེར་ཞོག་གི་རེད་འདུག་དེ་ཅི་འདྲ་རེད། དཔེར་ན་ང་ཚོ་མི་ཡི་གི་སེང་གེ་གི་ངུ་འབོད་ནང་བཞིན་མཁན། གཡག་གི་ངུ་འབོད་ནང་བཞིན་མཁན། ཨ་ནི་ཕར་ལ་འཕག་དེ་རེད་མ་གཏོགས། བུ་འདི་གི་ཅི་སེང་གེ་དང་གཡག་གི་ངུ་འབོད་དང་ཅི་གཟུགས་པོ་དེ་འདི་དེ་ང་ཚོ་གི་རྣམ་པ་ནང་བཞིན་འདྲ་སྣང་ནང་བཞིན་ཆགས་དེ་རེད་མ་གཏོགས་དེ་ངོ་མ་ཁོ་རང་གི་གཟུགས་པོ་མ་རེད་བ། སངས་རྒྱས་ཐ་མལ་གྱི་རྣམ་པ་བསྟན་ཡིན་དེ་ལ་ང་ཚོ་ཕར་མཐོང་ཆོས་སུ་ཕར་ཅིག་མཐོང་བསྡད་ཡག་གི་མགོ་དང་རྐང་པ་ལག་པ་ནང་བཞིན་ཅིག་བེད་སྤྱད་ནང་བཞིན་གཏོང་། ཁོ་རང་གི་དེ་འདྲའི་གི་བེད་སྤྱད་བཏང་ཡག་དེ་འདྲའི་ནང་བཞིན་རྣམ་པ་བསྟན་དེ་རེད་མ་གཏོགས་དེ་ངོ་མ་ལ་ཁོ་སངས་རྒྱས་ཀྱི་ཤེས་རྒྱུད་སེམས་མེད་ཟེར་ལབ་གི་ཨེ་ཡིན། གལ་སྲིད་སངས་རྒྱས་ཀྱི་ཤེས་རྒྱུད་སེམས་ཡིན་ཟེར་ན་དེ་ནི་རྙོག་དྲ་འདུག་བ་དང་། ལྷག་དོན་དུ་ད་འདི་གི་གཟུགས་པོ་དེ་ཁོ་རང་རྒྱུད་ལ་མ་བསྟན་ན་ཡང་ང་ཚོ་འཇིག་རྟེན་མཐོང་ཆོས་སུ་མི་ཡི་རྣམ་པ་བསྟན་པ་ནས་མ་ཤེས་པ་དེ་ཁོ་རང་དུ་བའི་སྨྱོ་འགྲོ་སྨྱོ་དུས་བཟོ་དེ་ཡི་མི་ཚ་གི་ཡང་ཅི་ཡོད་རེད་བ་དེ། དེ་འདྲ་སྐད་ཆ་བཤད་ཆོག་གི་རེད་བ་དེ། ཡིན་གཅིག་མིན་གཅིག་ཁོ་ལ་རིགས་སེམས་འཁྲུལ་ཡ་ནི་རེད་ཅེས་དེ་རྒྱུ་ཅི་དེ་རེད་གས་ན་ཅི་ཡིན་གྱི་རེད། དེ་ཁོ་རྒྱུ་ཅི་དེ་ཟེར་ན་རྙོག་དྲ་ཞིག་རེད་བ། བཤད་དགོས་ཀྱི་མེད་འགྲོ་བསམ་བསམ་ན་ཞེ་བ་རེད་མ་གཏོགས་ཁོ་རྒྱུ་ཅི་དེ་ཟེར་ན་ཁྱད་མཚར་ཆགས་ཚེ་རྒྱུ་ཅི་དེ་ན་སངས་རྒྱས་རང་རྒྱུད་ཀྱིས་བསྡུས་པའི་ཆོས་ཡིན་ན་སངས་རྒྱས་ཡིན་པས་ཁྱབ་ཟེར། དཔེ་ཆ་ནང་ཡོད། སངས་རྒྱས་ཀྱི་སྐུ་གསུང་ཚང་མ་སངས་རྒྱས་རེད། ད་ཁོ་སངས་རྒྱས་ཡིན་ཟེར་གི་ཡིན་ན། རེད་བ། ཨ་ནི་ད་ལྟའི་ཤོ་ལོ་དེ་ཀྱི་ད། ང་ཚོ་སངས་རྒྱས་སྐུ་མྱ་ངན་ལས་འདས་ཚུལ་བསྟན་ཡིན་དུས་དེའི་ཤོ་ལོ་དེ་ཀྱི་གཟུགས་ཅན་དེ་ལུས་དེ་ཡོད་རེད་བ། ད་ཤེས་རྒྱུད་སངས་རྒྱས་ཀྱི་ཤེས་པ་དང་ཁ་བྲལ་འགྲོ་ཚར་རེད་བ། ཤེས་རྒྱུད་མ་ཟད་ཀྱི་བེམ་པོ་གཟུགས་ཅན་ཞིག་རེད་ཚར་རེད་བ། ད་དེ་མེ་སྲེག་གཏོང་བཞིན་ཡོད་རེད་བ། དེ་ཐལ་བ་རེད་བཞིན་ཡོད་རེད་བ། དེ་ག་ལེ་ག་ལེ་འགྱུར་བ་འགྲོ་ལ་རྩ་དུ་ཤིང་ཆག་འགྲོ་གི་རེད་བ། ད་གིན་སངས་རྒྱས་རང་རྒྱུད་འདི་དེར་ཁོ་དེ་ནི་སངས་རྒྱས་རེད་འགའ། ད་སངས་རྒྱས་ཀྱིས་ག་ལེ་ག་ལེ་ཁོ་རྒྱུན་དུ་ནི་ས་དང་རྡོ་རེད་ཡ་འདུག་བ་དེ་ནི། དེ་ལ་ཧ་ཅང་ཐར་ནི་མ་རེད་བས་དེ། བྱས་ཙང་ག་དེ་ང་ཚོ་ལ་ཅིག་རྣམ་པ་བསྟན་དེ་རེད་མ་གཏོགས་དེ་སངས་རྒྱས་རྒྱུད་ཀྱི་དེ་གི་ཕུང་པོ་ཞིག་ཡིན་གྱི་མ་རེད་བསམ་གི། སྤྱིར་བཏང་ནས་སྔགས་ཀྱི་སྐད་ཆ་བཤད་ན་ད་དེ་གསལ་བོ་བཤད་རེད་བ། སྔགས་སྐད་ཆ་བཤད་ན་མ་དག་པའི་སྒྱུ་ལུས་ནས་དག་པའི་སྒྱུ་ལུས་ལ་སྐུ་གཏོང་ཡིན་དུས་ལ། དེ་ལ་ད་ལྟ་མ་དག་པའི་སྒྱུ་ལུས་ཟེར་དེ་ཡིན་ཏེ་དབུ་སེ་དེ་ཚོ་གཅིག་པ་གཅིག་གྱུར་ཆགས་ཟེར་བ་ད། སེང་གེ་དང་གཡག་གི་པགས་པ་སྐེད་པ་ནང་བཞིན་རེད་དེ་ཡིན་ད། ང་ལ་སྐད་ཆ་བཤད་ན། མ་དག་པའི་སྒྱུ་ལུས་ཟེར་དེ་དེ་ཟག་བཅས་ཀྱི་དེ་ནི་ཕུང་པོ་དེ་རེད་ད། ཕར་ལྟ་བསྡད་ན་ང་ཚོ་ཁོ་བེད་སྤྱད་བཏང་ཟེར་ན་ཁོ་ནང་བཞིན་ཡོད་རེད་ད། སྔོན་མ་ཁོ་རང་ག་འདྲ་ཞིག་ཡོད་ན། ཁོ་མ་དག་པའི་དག་པའི་སྒྱུ་ལུས་སྐུ་གདུང་ཡིན་དུས་རྣལ་འབྱོར་པ་དེ་མགོ་རྐང་པ་གི་ད་གིན་ཅི་འདྲ་ཡོད་ན་ཕར་ང་ཚོ་གི་མཐོང་རྒྱུ་དེ་འདྲ་མཐོང་དེ་རེད་བ། དངོས་གནས་བཟོ་ན་ཁོ་ཕུང་པོ་དེ་དང་རྣམ་ཤེས་དཔེ་དེ་གཏད་ཆེན་འབྲེལ་བ་གཏད་ཆེན་འགྲོ་ཚར། ཡིན་ན་ཁོ་ཕུང་པོ་དེ་བེད་སྤྱད་བཏང་གི་ས་ཀྱི་ཕུང་པོ་དེ་བེད་སྤྱད་བཏང་གི་ད། རེད་བ། དཔེར་ན་ང་ཚོ་མི་ལ་ལྷ་བབས་ཡ་འདུག་བ། མི་ལ་ལྷ་བབས་གི་རེད་ལ། མི་དེ་གི་ཁང་པ་ལ་ལྷ་དེ་གི་དེ་མར་ཞུགས་ཡོང་དུས་ལ། ལྷ་དེ་གིས་མི་དེ་གི་ཕུང་པོ་བེད་སྤྱད་བཏང་གི་ད། ལྷ་དེ་མི་དེ་ཕུང་པོ་བེད་སྤྱོད་བཏང་ཡོང་གི་འདུག་དེ་བེད་སྤྱོད་བཏང་རྒྱུ་ཕུང་པོ་དེ་ལྷ་དེ་དུ་ཤི་གཅིག་སོང་བ་མ་རེད་བ། འོ་བྱས་ཙང་ང་དེ་འདྲ་འོ་ན་ཞིག་བཟོ་ནས། དག་པའི་རྒྱུ་ལས་སྐུ་གདུང་རེད་མ་གཏོགས་པའི་ཕུང་པོ་དེ་དེ་ནང་བཞིན་བཟོ་ནས་ཕུང་པོ་དེ་སྐབས་དང་དུས་ལ་དགོས་གི་ལ་བལྟས་ནས་ཕུང་པོ་བེད་སྤྱོད་བཏང་རེད་དེ་བཏང་རེད་གཏོང་མི་དགོས་གི། ཨ་ནི་པ། དེ་བཞག་ལས་ཐོག་ངོ་ལ་ད་ག་རང་དག་པའི་སྐུ་དངོས་སུ་བཏང་ནས་ནི། ཕ་ག་རེ་ངོ་། ཤ་ཡིན་དཔེར་ན་རྒྱ་རིན་པོ་ཆེ་ལྟ་བུ་ཆ་བཞག་ན། ད་ང་ཚོ་སུ་བསོད་ནམས་མེད་ནས། རང་གི་རྒྱ་དེ་གི་བསོད་ནམས་མེད། བློ་མེད། ཡིན་ཙང་རྒྱ་རིན་པོ་ཆེ་དངོས་གནས་དྲང་གནས་གི་མི་ཡ། ད་པ་གི་ནི་ཉག་ཏོག་རྟོགས་པ་མཐོན་པོ་ལས་ཟེར་བསོད་ནམས་གི་རྒྱ་དེ་ཕུན་སུམ་ཚོགས་པ་ཡོད་དེ་འཕགས་པ་སྤྱན་རས་གཟིགས་སྐུ་ངས་མཐོང་གི་རེད་པ། བྱས་ཙང་ང་གཅིག་བྱས་ན། ཤེས་བྱ་དེ་འདྲའི་བཟོ་གི་མེད་འགྲོ་བསམ་ཡིན་རེད། སངས་རྒྱས་ཀྱི་གཟུགས་དེར་དག་པ་དེ་ཚེ་འདུག་བ། གང་ལྟར་ཀྱང་ད་ལྟའི་ཤ་རིགས་འདུ་བྱེད་ཀྱི་ཕུང་པོ་འདི་འཁོར་བ་ཡིན་དུ་མིན་བསོད་ནམས་ཞིབ་ཚགས་པོ་བཏང་གི་ཡོད་ཀྱི་རེད་ཤག་ཡིན་པའི་གི་ཁུངས། ད་ངས་ན། ཡིག་ཆ་སོ་སོ་ནས་གསུངས་བཞག་འདུག་དེ་དེ་ཕ་ནང་གི་རྒྱ་ལོ་ཁུངས་མཐོང་མ་ཤེས་ད། ད་ལྟའི་ཤ་རིགས་འདུ་བྱེད་ཀྱི་ཕུང་པོ་འདི། ད་ལྟའི་ཚེ་འདིའི་ཁྱད་པར་དུ་བྱས་པའི་ཤ་རིགས་འདུ་བྱེད་ཀྱི་ཕུང་པོ་འདི། རེད་བ། ཁོ་གི་མདོ་འདི་འདི་འཁོར་བ་ཡིན་པའི་ཁུངས། བཅོམ་ལྡན་འདས་ཀྱི་མདོ་དེའི་དགོངས་འགྲེལ་དུ་ཀྱི་བཀའ་རྒྱལ་བ་འཕགས་པའི་ལེགས་བཤད་རྗེ་ཡབ་སྲས་གསུམ་གྱི་གཞུང་གི་ནང་ལ། ད་ང་ཚོ་ཁུངས་དགོས་རེད་བ། ཤེས་བྱེད་ཀྱི་ཁུངས། མདོ་སྡེ་གཅིག་ཁུངས་དགོས་ཀྱི་རེད་བ། མདོ་སྡེ་གཅིག་རེ་གཅིག་ནང་ལ་འཁོར་བ་ཟེར་གྱི་དེ་རྒྱུན་ལ་སྤྱོད་རྒྱུ་ངོས་འཛིན་བཟོ་ག་ངས་ད་གིན་བཤད་དེ་ཡོད། ཨ་ནི་ང་ཚོ་རིགས་པའི་བསམ་མནོ་གཏོང་ལ་ད་གིན་དེ་ཅི་རེད་དེ་འཇིག་རྟེན་གྱི་ཐ་སྙད་འདྲ་ན་འདྲ་རིགས་པའི་བསམ་མནོ་གཏོང་ན་ད། སྐད་ཅིག་གཅིག་ནས་གཅིག་དེ་མ་མཐུན་ནས་རྒྱུན་དུ་སླེབས་ཡོད་དུས་ལ་ཨ་ནི་རྒྱུན་དུ་སླེབས་ཡོད་རེད་ལ་འཁོར་ཟེར་གྱི་འདུག་མ་གཏོགས་སྐད་ཅིག་དང་པོ་དེ་གཉིས་པ་ལ་ཟེར་དང་པོ་དེ་འགག་འགྲོ་རེད། གཉིས་པ་དེ་དེ་ནི་དང་པོ་ལ་འོང་བ་མ་རེད། དང་པོ་དེ་གཉིས་པ་ལ་མར་འགྲོ་བ་མ་རེད། དེ་སྐད་ཅིག་དང་པོ་དེ་གཉིས་པ་ལ་འཁོར་གྱི་ཟེར་གྱི་མ་རེད་བ། ཨོ་ཡ་ད་དུ་བསམ་བློ་གཏོང་གི་ཡོད་རེད་ཅིག་འཁོར་བ་ཟེར་དེ་ཡོད་དེ། ད་འཁོར་བའི་སྐོར་དེ་དེ་འདྲ་ཞིག་རེད་ད། ད་དེའི་ཐར་འདོད་རྣམས་ཀྱི་བདག་རང་བཞིན་གྱིས་གྲུབ་པ་དགག་དགོས་པ་བསྟན་པ་ཟེར་དེ་ཡོད་དེ། ད་ཐ་ན་ན་བཞིན་ས་རེད། ད་བདག་དེ་བདག་དང་བདག་གི་བ་རང་བཞིན་གྲུབ་པ་དགག་ཚུལ་གཉིས་དེ། ད་དེ་ཤོག་ཞུ་ད།